དེས་ན་རྒྱུ་མེད་པ་དང་རྒྱུ་མ་ཚང་བ་ལས་འབྲས་བུ་མི་འབྱུང་བས་ནད་མེད་པ་དང་། རྣམ་པར་མི་རྟོག་པའི་ཏིང་ངེ་འཛིན་ཡང་རང་རང་གི་རྒྱུ་མེད་པ་དང་རྒྱུ་མ་ཚང་བ་ལས་མི་འབྱུང་བར་སྒྲུབ་པ་ཡིན་ནོ་ཞེས་པ་སྟེ། ད་དེས་ན་ཟེར་ཏེ། འབྲས་བུ་ཡོད་དང་མེད། འབྲས་བུ་སྐྱེ་ཐུབ་དང་མི་ཐུབ་ཟེར་ཏེ། རྒྱུ་ཚང་བ་དང་མ་ཚང་བ་ལ། རྒྱུ་ཚང་བ་དང་མ་ཚང་བ་ལ་རག་ལས་པ་རེད་ཟེར་བ་རེད། ཅེས་དང་འབྲས་བུ་རྒྱུ་ཡོད་པ་དང་ཡོད་པ་མ་ཚད་ཚང་ན་འབྲས་བུ་ཡོད། རྒྱུ་མེད་པ་རྒྱུ་མ་ཚང་ན་འབྲས་བུ་མེད་པ་ཡིན། བྱས་ཙང་འབྲས་བུ་ཡོད་མེད་ཟེར་རེད་དེ། རྒྱུ་ཚང་མ་ཚང་ལ་ལྟོས་པ་རྒྱུ་མཚན་དེས་ན། ཨ་ནི་འབྲས་བུ་ཅིག་ཡིན་ནས་བཟུང་ནས། རྒྱུ་མེད་པ་རྒྱུ་མ་ཚང་བ་ལས་འབྲས་བུ་མི་འབྱུང་ཟེར་ཏེ་སྟེང་ལ་ཅི། རྒྱུ་མེད་པ་ལས་འབྲས་བུ་མི་འབྱུང་། རྒྱུ་མ་ཚང་བ་ལས་འབྲས་བུ་མི་འབྱུང་ཟེར་གཉིས་ཀ་ལ་སྦྱར་ཡས་རེད། ད་ཡིན་དུས། དེ་ནས་རྒྱུ་མེད་པ་ཟེར་རྒྱུ་རྩ་བ་ནས་མེད་པ་ཡིན་ན་འབྲས་བུ་ཡོང་ཐུབ་ཀྱི་མ་རེད། རྒྱུ་མ་ཚང་བ་ལས་ཟེར་ན་རྒྱུ་ཆ་ཚང་མེད་པ་ཡིན་ན་ཡང་དེ་ལས་འབྲས་བུ་མི་འབྱུང་ཟེར་བ་རེད། ད་སྤྱིར་འབྲས་བུ་སྐྱེ་བ་ལ་རྒྱུ་དགོས། རྒྱུ་དེའང་ག་ཚོད་དགོས་པ་དེ་དག་ཐམས་ཅད་ཚང་དགོས་རེད་ཟེར་བ་རེད། མ་གཏོགས་དེ་ནས་རྒྱུ་གཅིག་གིས་འབྲས་བུ་སྐྱེ་བ་དེ་འདྲས་ཡོད་མ་རེད། ཡང་རྒྱུ་ཁ་ཤས་ཀྱིས་འབྲས་བུ་སྐྱེ་བ་དེ་འདྲས་ཡོད་མ་རེད། འབྲས་བུ་གཅིག་ལ་རྒྱུ་ག་ཚོད་དགོས་ཀྱི་ཡོད་ན་དེ་ཐམས་ཅད་ཚང་དགོས་རེད་ཟེར་བ་རེད། བྱས་ཙང་དེས་ན་ཟེར་དུས་འབྲས་བུ་ཡོད་མེད་ཟེར་དེ་རྒྱུ་ཚང་མ་ཚང་ལ་ལྟོས་པ་རྒྱུ་མཚན་དེས་ན། ཨ་ནི་རྒྱུ་མེད་པ་དེ་རྒྱུ་རྩ་བ་ནས་མེད་པ་དང་། རྒྱུ་མ་ཚང་བ་དེ་རྒྱུ་ཆ་ཚང་མ་འཛོམས་པ་ལ་བརྟེན་ནས་འབྲས་བུ་འབྱུང་བ་མི་འབྱུང་བས་འབྲས་བུ་མི་འབྱུང་བའི་ཁྱབ་པ་རེད་ཟེར་བ་རེད། ད་སྤྱིར་བཏང་ནས་དེ་ཡིན་དུས། ནད་མེད་པ་དང་རྣམ་པར་མི་རྟོག་པའི་ཏིང་ངེ་འཛིན་ཟེར་དེ་འབྲས་བུ་རེད། ཨ་ནི། ནད་མེད་པ་ཟེར་ན་ཚ་དྲག་པ་རེད། འབྲས་བུ་རེད་བ། འབྲས་བུ། ན་ཚ་དྲག་པ། དེ། དེ་ནི་ཁོ་རང་གི་ཆ་རྐྱེན་འཛོམས་ནས་ན་ཚ་དྲག་དགོས་རེད་མ་གཏོགས། དེ་ནི་རྒྱུ་གཅིག་གིས་འབྲས་བུ་འགྲུབ་པ་དེ་འདྲ་ཡང་མ་རེད་ལ། རྒྱུ་ཆ་མ་ཚང་ནས་འབྲས་བུ་འགྲུབ་པ་དེ་འདྲ་ཡང་མ་རེད་ཟེར་བ་རེད། བྱས་ཙང་ནད་མེད་པ་ཟེར་ན་ན་ཚ་དྲག་པ། རྣམ་པར་མི་རྟོག་པའི་ཡེ་ཤེས་རྣམ་པར་མི་རྟོག་པའི་ཏིང་ངེ་འཛིན་ཟེར་ན་ཕྱག་རྒྱ་ཆེན་པོ་རེད། ད་འདི་དབང་ཞུས། དེ་ནས་རིམ་པ་གཉིས་བསྒོམ། དེ་ནས་དེའི་མཇུག་ལ་ཨ་ནི་གནས་ལུགས་རྟོགས་པའི་ཡེ་ཤེས་ཅིག་སླེབས་ཡོང་གི་རེད། དེའི་མིང་ལ་དེ་ནས་ཕྱག་རྒྱ་ཆེན་པོ་ཟེར་གྱི་ཡོད་རེད། ད་རྣམ་པར་མི་རྟོག་པའི་ཏིང་ངེ་འཛིན་ཟེར་ཏེ་དང་པོ་གསང་སྔགས་བླ་མེད་ཀྱི་དབང་ཞུས། དེ་ནས་རིམ་པ་གཉིས་བསྒོམ། དེའི་མཇུག་ལ་གནས་ལུགས་རྟོགས་པའི་ཤེས་རབ་ཅིག་སྐྱེ་ཡོང་གི་རེད། དེའི་མིང་ལ་རྣམ་པར་མི་རྟོག་པའི་ཏིང་ངེ་འཛིན་ནམ་ཡང་ན་ཕྱག་རྒྱ་ཆེན་པོ་ཟེར་གྱི་རེད། ད་འདི་ཕྱག་རྒྱ་ཆེན་པོ་ཟེར་ནས་ཁ་སང་གསུམ་སྤྱོད་པ་གསུམ་ཕྱིན་སོང་། སྤྱོད་པ་གསུམ་དེ་ཡང་དེ་རེད། གང་ཟེར། སྤྲོས་བཅས་ཀྱི་སྤྱོད་པ། སྤྲོས་མེད་ཀྱི་སྤྱོད་པ། ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་ཟེར་ཏེ། ནམ་རྒྱུན་ང་ཚོ་ཡང་སྤྱོད་པ་གསུམ་གྱི་དེ་དང་གཅིག་པ་གཅིག་རྐྱང་རབ་སྒྲིག་ཐུབ་པའི་ཁག་པོ་ཡིན་ས་རེད། ནམ་རྒྱུན། ཀུན་འདར་བཟང་སྤྱོད། ཀུན་འདར་མངོན་སྤྱོད། ཀུན་ཏུ་བཟང་པོའི་སྤྱོད་པ་ཟེར་ནས་གསུམ་ཡོད་རེད། དེ་དང་སྒྲིག་ཁག་པོ་ཡིན་ས་རེད། ནམ་རྒྱུན་གྱི་ཀུན་འདར་བཟང་སྤྱོད་ཟེར་དེ་ཚོགས་ལམ་གྱི་སྐབས་སུ་ཉམས་ལེན་བྱེད་དགོས་རེད། ཨ་ནི་རིམ་གཉིས་ཀྱི་རྟོགས་པ་དེ་བརྟན་པོ་འདུག་དང་མི་འདུག་བརྟག་དཔྱད་བྱེད་ཆེད་དུ་བྱེད་དགོས་རེད། དེ་ནས་ཀུན་འདར་མངོན་སྤྱོད་ཟེར་དེ་སྦྱོར་ལམ་གྱི་སྐབས་སུ་བྱེད་དགོས་རེད། ཀུན་ཏུ་བཟང་པོའི་སྤྱོད་པ་དེ་མཐོང་ལམ་ཐོབ་ཚར་ནས་བྱེད་ཀྱི་ཡོད་རེད། འདི་དེ་འདྲ་རང་འགྲིག་གི་ཡིན་ས་མ་རེད་དེ། གང་ལྟར་ད་དང་པོ་དབང་ཞུས། དེ་ནས་རིམ་གཉིས་བསྒོམ། དེ་ནས་གནས་ལུགས་རྟོགས་པའི་ཡེ་ཤེས་སླེབས་ཡོང་དུས་ག་ལ། གནས་ལུགས་རྟོགས་པའི་ཡེ་ཤེས་དེ་ཡར་རྒྱས་བཏང་ཡ་དང་། རྒྱུན་སྐྱོང་ནས་བརྟན་པོ་བཟོ་ཡའི་ཆེད་དུ་དེ་ནས་སྤྱོད་པ་གནང་གི་ཡོད་རེད། དཔེར་ན། དེ་ནས་སྤྲོས་བཅས་ཀྱི་སྤྱོད་པ། རྒྱལ་པོ་ཨིནྡྲ་བྷུ་ཏིས་དེ་ནས་བཙུན་མོའི་འཁོར་གྱི་དཀྱིལ་དུ་བཞུགས་ནས་གསང་སྔགས་ཉམས་ལེན་བྱེད་པ་རེད་བ། དཔེ་དེ་ལྟ་བུ་རེད་ཟེར་བ། ཁོང་དབང་ཞུས་པ་དང་སངས་རྒྱས་གོ་འཕང་ཐོབ་པ་དུས་མཉམ་རེད་དེ་བ་རེད། རྒྱལ་པོ་ཨིནྡྲ་བྷུ་ཏི་དབང་བཞི་ཐོབ་པ་དང་མཉམ་དུ་སངས་རྒྱས་སོང་བ་རེད། ཡིན་ན་ཡང་ད་ཁོང་ལ་རིམ་གཉིས་ཀྱི་རྟོགས་པ་ཅིག་བརྟན་པོ་ཡོད་པ་ཡིན་དུས། དེ་རྒྱུན་སྐྱོང་ནས་བསྡད་དེ་ཡོད་རེད། རྒྱུན་སྐྱོང་ནས་བསྡད་ཀྱི་མཛད་པ་ཅིག་གནང་བ་རེད། འདི་ལ་དེ་ནས་བཙུན་མོ་དང་མཉམ་དུ་བཞུགས་པ་རེད་བ། དེ་ལ་སྤྲོས་བཅས་ཀྱི་སྤྱོད་པ་ཟེར་བ་རེད། ཁོང་ཡང་གྲུབ་ཐོབ་རེད། དེ་ དེ་ནས་ཞི་བ་ལྷ་གིས་སྤྲོས་མེད་ཀྱི་སྤྱོད་པ་མཛད་པ་རེད། དེ་ནས་ཟ་རྒྱུ་རྐྱང་རྐྱང་། ཉལ་རྒྱུ་རྐྱང་རྐྱང་། ཨ་ནི་འཆམ་འཆམ་རྐྱང་རྐྱང་བྱས། དེ་འདྲ་རྐྱང་རྐྱང་བྱས་བསྡད་པའི་མཛད་པ་ཅིག་སྐྱེས་པ་རེད། འདི་ཡང་ཞི་བ་ལྷ་གི་རྒྱུད་ལ་དེ་ནས་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཡོད་པ་དེ་རྒྱུན་སྐྱོང་ཡར་རྒྱས་བཏང་ཡའི་ཆེད་དུ་ཨ་ནི་མཛད་པ་དེ་གནང་བ་རེད། དེ་ནས་ཤིན་ཏུ་སྤྲོས་མེད་ཟེར་དེ་གྲུབ་ཆེན་བི་རོ་པ་གི་རེད། ཏིང་ངེ་འཛིན་འབའ་ཞིག་སྒོམ་བཞུགས་པ་རེད་བ། དེ་ནས་སྐུ་མདོག་ནག་པོ་ཆག་ཆག་བར་དུ། ཝཱ་ར་ཎ་སིའི་ནགས་གསེབ་ལྟ་བུ་ལ་བཞུགས་ནས་སྐུ་མདོག་ནག་པོ་ཆག་ཆག་བར་དུ་ཨ་ནི་གཡོ་མེད་ཏིང་ངེ་འཛིན་ལ་བཞུགས་སོང་བ་རེད། དེ་འདྲའི་དེ་ཨ་ནི་བི་རོ་པའི་མཛད་པ་ལྟ་བུ་ཤིན་ཏུ་སྤྲོས་མེད་ཀྱི་མཛད་པ་རེད་ཟེར་བ་རེད། ད་ཡིན་དུས་སྔས་མ་ང་ཚོ་ནམ་རྒྱུན་གྱི་གསང་སྔགས་ཀྱི་སྤྱོད་པ་གསུམ་ཡོང་གི་རེད། ཀུན་འདར་གསང་སྤྱོད། ཀུན་འདར་མངོན་སྤྱོད། ཀུན་ཏུ་བཟང་པོའི་སྤྱོད་པ་ཟེར་ན། དེ་ནས་དང་པོ་གཉིས་དེ་འཕགས་པ་མ་ཡིན་གྲུབ་ཐོབ་མ་ཡིན་པའི་གི་གནང་རྒྱུ། གསུམ་པ་དེ་གྲུབ་ཐོབ་ཀྱི་གནང་རྒྱུ་རེད་དེ། ད་ལྟ་དེ་གསུམ་ཆར་གྲུབ་ཐོབ་རེད། ཨིནྡྲ་བྷུ་ཏི་ཡང་གྲུབ་ཐོབ་རེད། དེ་ནས་ཞི་བ་ལྷ་ཡང་གྲུབ་ཐོབ་རེད། བི་རོ་པ་ཡང་གྲུབ་ཐོབ་རེད་ཟེར་རྒྱུ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ད་ཡིན་རྒྱུ་དེ་ཕྱག་རྒྱ་ཆེན་པོ་རེད། ད་ལྟ་དེ་མི་རྟོག་པའི་ཏིང་ངེ་འཛིན་ཟེར་ན་ཕྱག་རྒྱ་ཆེན་པོ། ཕྱག་རྒྱ་ཆེན་པོ་ཟེར་དུས་དེ་ནི་དབང་ནི་ཞུས་རིམ་གཉིས་བསྒོམས་པ་ལ་བརྟེན་ནས་གནས་ལུགས་རྟོགས་པའི་ཡེ་ཤེས་ཅིག་ཡོད་རེད། དེའི་མིང་ལ་ཕྱག་རྒྱ་ཆེན་པོ་བྱས། ད་ཕྱག་རྒྱ་ཆེན་པོ་ཐོབ་ཚར་དུས་ཨ་ནི་རྒྱུན་སྐྱོང་དགོས་རེད་བ། རྒྱུན་སྐྱོང་དགོས་རེད། རྒྱུན་སྐྱོང་ལུགས་དེ་ལ་ཨ་ནི་སྤྲོས་བཅས་ཀྱི་སྤྱོད་པ་ཐོག་ནས་རྒྱུན་སྐྱོང་བ། ཨིནྡྲ་བྷུ་ཏི་བཙུན་མོའི་འཁོར་གྱི་དབུས་སུ་བཞུགས་པ་ལྟ་བུ། དེ་ནས་ཞི་བ་ལྷ་གིས་བུ་སུ་ཀུ་གི་སྤྱོད་པ་གནང་རེད། སྤྲོས་མེད་ཀྱི་སྤྱོད་པ། ཨ་ནི་དེ་འདྲ་དེ་ག་སུ་རེད། གྲུབ་ཆེན་མ་རེད། ཞི་བ་ལྷ་གིས་གྲུབ་ཆེན་བི་རོ་པ་གིས་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་མཛད་པ་རེད། དེ་འདྲ་ཡིན་ཟེར་རྒྱུ་རེད། ད་ད་ལྟ་དེ་ནད་མེད་པ་དང་མི་རྟོག་པའི་ཏིང་ངེ་འཛིན་ཟེར་དེ་འབྲས་བུ་རེད། ནད་མེད་པ་ཟེར་ན་ན་ཚ་ཆ་ཚང་དྲག་སོང་བ། ན་ཚ་ཆ་ཚང་དྲག་སོང་བ་དེ་འབྲས་བུ་རེད། མི་རྟོག་པའི་ཏིང་ངེ་འཛིན་ཟེར་ན་ཕྱག་རྒྱ་ཆེན་པོའི་ཡེ་ཤེས་དེའང་འབྲས་བུ་རེད། ད་འདི་འབྲས་བུ་ཡིན་དུས་རང་རང་གི་རྒྱུ་མེད་པ་སྟེ། དེ་ནས་རང་རང་སོ་སོའི་རྒྱུ་གང་ཡིན་པ་དེ་རྩ་བ་ནས་མེད་པ་ཡིན་ན། འབྲས་བུ་ན་ཚ་དྲག་པ་ཟེར་མཁན་དེ་ཡོང་གི་མ་རེད་ལ། ཨ་ནི་མི་རྟོག་པའི་ཏིང་ངེ་འཛིན་ནམ་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཟེར་མཁན་དེ་ཡོང་གི་མ་རེད་ཟེར་བ་རེད། རྒྱུ་མ་ཚང་བ་ལས། རྒྱུ་མ་ཚང་བ་ལས་མི་འབྱུང་བར་སྒྲུབ་པ་ཡིན་ནོ་སྟེ། ཡང་འབྲས་བུ་ན་ཚ་ཆ་ཚང་དྲག་སོང་བ་ལྟ་བུ་དེ་ལ། ཁོ་རང་གི་ན་ཚ་དྲག་པར་བྱ་བ་ལ་རྒྱུ་ཆ་ཚང་བ་ག་ཚོད་དགོས་དེ་དག་ཐམས་ཅད་འཛོམས་ནས་ན་ཚ་དེ་ཨ་ནི་དྲག་དགོས་ཀྱི་རེད་མ་གཏོགས། རྒྱུ་ཆ་ཚང་མ་འཛོམས་པ་ལ་བརྟེན་ནས་འབྲས་བུ་ན་ཚ་དྲག་པ་ཟེར་མཁན་དེ་ཡང་མ་རེད་ཟེར་བ་རེད། ཨ་ནི་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཟེར་རྒྱུ་དེ་ཡང་ཁོ་རང་ལ་འབྲས་བུ་ཕྱག་རྒྱ་ཡེ་ཤེས་འབྱུང་བར་བྱེད་པ་ལ་རྒྱུ་ག་ཚོད་དགོས་པ་ཐམས་ཅད་ཚང་ནས་འབྲས་བུ་དེ་འབྱུང་བར་མ་གཏོགས། རྒྱུ་ཆ་ཚང་མ་འཛོམས་པ་ལ་བརྟེན་ནས་བྱུང་བ་ཡང་མ་རེད་ཟེར་བ་རེད། བྱས་ཙང་མི་རྟོག་པའི་ཏིང་ངེ་འཛིན་ཟེར་དུས་མི་རྟོག་པའི་ཏིང་ངེ་འཛིན་ཏེ། ཨ་ནི་ཕྱག་རྒྱ་ཆེན་པོའི་ཡེ་ཤེས་དེའང་རང་རང་གི་རྒྱུ་མེད་པ་སྟེ། རང་རང་སོ་སོའི་རྒྱུ་རྩ་བ་ནས་མེད་པ་དང་། རྒྱུ་མ་ཚང་བ་སྟེ་རང་རང་སོ་སོའི་རྒྱུ་ཆ་ཚང་མ་འཛོམས་པ་ལ་བརྟེན་ནས་ཟེར་བ་རེད། འདི་སྐབས་ལ་རང་རང་གི་ཟེར་ཏེ་གཉིས་ཀ་ལ་སྦྱར་རྒྱུ་རེད། རང་རང་གི་རྒྱུ་མེད་པ། རང་རང་གི་རྒྱུ་མ་ཚང་བ་ཟེར། མི་འབྱུང་བར་སྒྲུབ་པ་ཡིན་ནོ་ཟེར་ཏེ་ཡར་ལ་སྦྱར་རྒྱུ་རེད། རང་རང་གི་རྒྱུ་མེད་པ་ལས་མི་འབྱུང་བར་སྒྲུབ་པ་ཡིན་ནོ། རང་རང་གི་རྒྱུ་མ་ཚང་བ་ལས་མི་འབྱུང་བར་སྒྲུབ་པ་ཡིན་ནོ་ཟེར་ཡར་ལ་སྦྱར་རྒྱུ་རེད། མདོར་ན་དེ་ནི་འབྲས་བུ་གཅིག་སྐྱེད་པར་བྱེད་པ་ལ་ཁོ་རང་གི་རྒྱུ་གང་ཚང་དགོས་པ་དེ་ལ་བརྟེན་ནས་སྒྲུབ་དགོས་མ་གཏོགས་རྒྱུ་ཆ་ཚང་མ་འཛོམས་པ་ལ་བརྟེན་ནས་འབྲས་བུ་འབྱུང་བ་ཡོད་མ་རེད་ལ། འབྲས་བུ་ཡིན་ནས་བཟུང་ན་རྒྱུ་ལ་བརྟེན་ནས་འབྱུང་དགོས་དུས་རྒྱུ་རྩ་ནས་མེད་པ་ལ་ཡང་ཡོང་གི་མ་རེད་ཟེར་བ། དེ་འདྲ་ཡིན་པ་ཡང་དེ་རེད་ད། མདོ་སྡུད་པའི་ལུང་བཤད་པ་རེད། འདི་ལུང་དེ་ཁ་སང་ཕྱིན་སོང་། ཇི་སྲིད་ཚོགས་གཉིས་ཡོངས་སུ་མ་རྫོགས་པར། དེ་སྲིད་སྟོང་ཉིད་དམ་པ་དེ་ནི་རྟོགས་མི་འགྱུར་ཟེར་ན། ད་འདི་གི་དུས་ཚོད་འདྲ་བོ་དེ། ཕྱག་རྒྱ་ཆེན་པོ་ཡེ་ཤེས་དང་པོ་སྐྱེ་ས་འདྲ་བོ་དེ་མཐོང་ལམ་ནས་རེད། བྱས་ཙང་མཐོང་ལམ་ལ་སྦྱར་བ་ཡིན་ན། དུས་ཇི་སྲིད་དུ། བསྐལ་ཆེན་གྲངས་མེད་གཅིག་གི་རིང་ལ། ཚོགས་གཉིས་ཡོངས་སུ་མ་རྫོགས་པར་ཏེ། དེ་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་མཐར་ཕྱིན་པ་བསགས་མ་ཐུབ་ན་ཟེར་བ་རེད། མ་ཐུབ་ན། དུས་དེ་སྲིད་དུ་སྟོང་ཉིད་དམ་པ་དེ་ནི་སྟེ། ཆོས་ཀྱི་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་དེ་ནི། ཨ་ནི་ ས་དང་པོའི་སྐབས་སུ་རྟོགས་པར་མི་འགྱུར་ཟེར། རྟོགས་ཐུབ་ཀྱི་མ་རེད་ཟེར་བ། དེ་ཡིན་དུས་ད་ས་དང་པོའི་སྐབས་སུ་ཕྱག་རྒྱ་ཆེན་པོའི་ཡེ་ཤེས་འགོ་བཙུགས་པ་རེད། ད་འགོ་བཙུགས་པར་བྱས་པ་ལ་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཁོ་རང་འབྱུང་བར་བྱས་པ་ལ་ཁོ་རང་གི་རྒྱུ་ག་ཚོད་དགོས་ཚང་བ་དེ་འབྲས་བུ་འབྱུང་བར་མ་གཏོགས། རྒྱུ་མ་ཚང་ན་ཨ་ནི་འབྲས་བུ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ཚོགས་གཉིས་ཡོངས་སུ་མ་རྫོགས་ན་ཟེར་ན། ཕྱག་རྒྱ་ཆེན་པོ་མདོར་ན་ཇི་སྲིད་ཚོགས་གཉིས་ཡོངས་སུ་མ་རྫོགས་པ་ཟེར་ན། དུས་ཇི་སྲིད་དུ་འབྲས་བུ་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཀྱི་རྒྱུ་མ་ཚང་ན། དེ་སྲིད་སྟོང་ཉིད་དམ་པ་རྟོགས་མི་འགྱུར་ཟེར་ན། དེ་སྲིད་དུ་ཕྱག་རྒྱ་ཆེན་པོའི་ཡེ་ཤེས་དེ་འབྱུང་གི་མ་རེད་ཟེར་བ་རེད། མདོར་ན། ཇི་སྲིད་ཚོགས་གཉིས་ཡོངས་སུ་མ་རྫོགས་པ་སྟེ། དུས་ཇི་སྲིད་དུ་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཀྱི་རྒྱུ་ཆ་ཚང་མ་འཛོམས་ན། དེ་སྲིད་སྟོང་ཉིད་དམ་པ་དེ་ནི་རྟོགས་མི་འགྱུར་ཏེ། དུས་དེ་སྲིད་དུ་ཕྱག་རྒྱ་ཆེན་པོའི་ཡེ་ཤེས་དེ་ཐོབ་ཀྱི་མ་རེད་ཟེར་བ་རེད། འོ་ཐུག་ལབ་ནས་འགྲིག་གི་ཡོད་རེད། བྱས་ཙང་ད་འབྲས་བུ་གཅིག་ཡེ་ནས་བཟུང་ནས་རྒྱུ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། གཅིག་བྱས། རྒྱུ་དེའང་རྒྱུ་ཆ་ཚང་འཛོམས་དགོས་ཀྱི་ཡོད་རེད། དེ་གཉིས་ལ་བརྟེན་ནས་འབྲས་བུ་ཡོང་གི་རེད་ཟེར་བ་རེད། དེ་རེད། ཨ་ནི་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཟེར་རྒྱུ་དེའང་གང་ཡང་མ་དྲན་པར་སྒོམ་བསྡད་པ་ཙམ་ལ་དེ་ནས་ཕྱག་རྒྱ་ཆེན་པོའི་ཡེ་ཤེས་དེ་ཡོང་ཐུབ་ཀྱི་མ་རེད། ཁོ་རང་ཁོ་རང་གི་རྒྱུ་ཚང་དགོས་རེད་ཟེར་བ་རེད། དེ་ནི་དཔེར་ན་ནད། ང་ན་ཚ་མེད་པར་བཟོ་གི་ཡིན་བསམ་པ་ཙམ་གྱིས་ནད་དྲག་གི་མ་རེད་ཟེར་བ་རེད། དེ་ཡིན་དུས་ནད་དྲག་པར་བྱ་བ་ལ་ཁོ་རང་ཁོ་རང་གི་ཆ་རྐྱེན་ཅིག་འཛོམས་དགོས་ཀྱི་ཡོད་རེད། སྨན་ཁང་ལ་འགྲོ་དགོས་ཀྱི་ཡོད་རེད། སྨན་པ་དང་ཐུག་དགོས་ཀྱི་ཡོད་རེད། སྨན་པས་ཀྱིས་སྨན་སྤྲད། སྨན་པས་ཁ་ལ་གསུངས་པ་ནང་བཞིན་ཁ་ལ་ཉན། དེ་ནས་ཟ་ཆོག་པ་དང་ཟ། ཟ་མི་ཆོག་པ་མི་ཟ། དེ་ནས་ཉལ་བའི་དུས་ལ་ཉལ། ལངས་པའི་དུས་ལངས། དེ་འདྲའི་གི་ཆ་རྐྱེན་འཛོམས་ན་ན་ཚ་མེད་པར་ཆགས་ཀྱི་མ་གཏོགས། ངས་ན་ཚ་མེད་པར་བཟོ་གི་ཡིན་བསམ་བསྡད་པ་ཙམ་གྱིས་ན་ཚ་མེད་པར་ཆགས་ཀྱི་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ། དེ་གང་ཡང་མ་དྲན་པར་སྒོམ་བསྡད་པ་ཙམ་གྱིས་ཕྱག་རྒྱ་ཆེན་པོ་རྟོགས་ཀྱི་མ་རེད། ཕྱག་རྒྱ་ཆེན་པོ་རྟོགས་པར་བྱ་བ་ལ་དེ་ནི་ཚོགས་གཉིས་རྫོགས་དགོས་ཀྱི་རེད་ཟེར་བ་རེད། དེ་ནི་ཚོགས་གཉིས་རྫོགས་ན་དེ་ནི་གཞི་ནས་དེ་ནི་ག་སོ་རེད། ཕྱག་རྒྱ་ཆེན་པོ་ཡེ་ཤེས་ཡོང་གི་ཡོད་རེད། དཔེར་ན་ཕྱག་རྒྱ་ཆེན་པོ་ཡེ་ཤེས་དང་པོ་དེ་མཐོང་ལམ་རེད། དེ་ནས་སྐད་གྲགས་ཆེ་བ་གཉིས་པ་དེ་ས་བརྒྱད་པ་རེད། སྐད་གྲགས་ཆེ་བ་ཆེ་ཤོས་དེ་དེ་ནས་སངས་རྒྱས་ཀྱི་རྒྱུད་ཀྱི་ཕྱག་རྒྱ་ཆེན་པོ་དེ་རེད། བྱས་ཙང་ས་དང་པོའི་སྐབས་སུ་ཕྱག་ཆེན་གྱི་ཡེ་ཤེས་རྟོགས་པར་བྱ་བ་ལ། བསྐལ་པ་གྲངས་མེད་གཅིག་གི་རིང་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས། དེ་ནས་ས་བརྒྱད་པའི་སྐབས་སུ་ཕྱག་རྒྱ་ཆེན་པོའི་ཡེ་ཤེས་དེ་ནས་འབྱུང་བར་བྱེད་པ་ལ་བསྐལ་ཆེན་གྲངས་མེད་གཉིས་ཀྱི་རིང་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དུས་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཐོབ་དགོས་ན་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་བསགས་པ་རེད་ཟེར་བ་རེད། འོ་དེ་འདྲ་རེད། ཞེས་གསུངས་པ་དང་དབུ་མ་རིན་ཆེན་ཕྲེང་བ་ལས། ད་དེ་ན་གཅིག་པར་ད་འདི་འབྲས་བུ་དང་ཤེས་དགོས་རེད། དཔེར་ན་འབྲས་བུ་ཡིན་ནས་བཟུང་ནས་རང་གི་རྒྱུ་ཚང་དགོས་རེད་ཟེར་བ་རེད་མ་གཏོགས་རྒྱུ་གཅིག་ལ་བརྟེན་ནས་ཡོང་གི་མ་རེད་ཟེར་བ་རེད། རིན་ཆེན་སངས་རྒྱས་རྣམས་ཀྱི་གཟུགས་ཀྱི་སྐུ། ད་སངས་རྒྱས་རྣམས་ཀྱི་གཟུགས་ཀྱི་སྐུ་ཟེར་ན། དེ་ནས་ལོངས་སྐུ་དེ་རེད། སངས་རྒྱས་རྣམས་ཀྱི་གཟུགས་སྐུ། སངས་རྒྱས་རྣམས་ཀྱི་གཟུགས་ཀྱི་སྐུ་དེ་སངས་རྒྱས་བཅོམ་ལྡན་འདས་ལ་སྐུ་གསུམ་ཡོད་པའི་ནང་ནས་གཟུགས་ཀྱི་སྐུ་སྟེ་ལོངས་སྐུ་དེ་ནི་རྒྱུ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། བསོད་ནམས་ཚོགས་ལས་འཁྲུངས་པ་སྟེ། བསོད་ནམས་ཀྱི་ཚོགས་ཆ་ཚང་བ་ཅིག་ཨ་ནི་བསགས་པ་སྔོན་དུ་འགྲོ་བ་ལ་བརྟེན་ནས་བྱུང་བ་རེད་ཟེར། ད་དེ་མཉམ་དུ་ཡེ་ཤེས་ཀྱི་ཚོགས་ཡང་ཡོད་རེད་དེ་གཙོ་བོ་བསོད་ནམས་ཚོགས་རེད། གཙོ་བོ་བསོད་ནམས་ཚོགས་བྱས་ཨ་ནི་ཡེ་ཤེས་ཀྱི་ཚོགས་རོགས་པ་རེད། བྱས་ཙང་དེ་ཡིན་དུས་སངས་རྒྱས་རྣམས་ཀྱི་གཟུགས་ཀྱི་སྐུ་སྟེ་སངས་རྒྱས་རྣམས་ལ་སྐུ་གསུམ་ཡོད་པའི་ནང་ནས་གཟུགས་ཀྱི་སྐུ་སྟེ་ལོངས་སྤྱོད་རྫོགས་པའི་སྐུ་དེ་ནི། བསོད་ནམས་ཚོགས་ལས་འཁྲུངས་པ་སྟེ། སྟེ་དེ། བསོད་ནམས་ཀྱི་ཚོགས་གཙོ་བོར་བྱེད་པའི་ཨ་ནི་རྒྱུ་ཆ་ཚང་འཛོམས་པ་ལ་བརྟེན་ནས་ཨ་ནི་བྱུང་བ་ཡིན་ཟེར་བ་རེད། ཆོས་ཀྱི་སྐུ་ནི་མདོར་བསྡུ་ན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཆོས་སྐུ་དེ་ལ་སྤྱིར་བཏང་ནས་རྒྱུ་མང་པོ་ཡོད་རེད་ཟེར། ཡིན་ནའི་མདོར་བསྡུས་ན་རྒྱུ་དེ་མདོར་བསྡུས་བཞག་པ་ཡིན་ན། དེ་ནས་རྒྱལ་པོ་ཟེར་དེ་འདི་དབུ་མ་རིན་ཆེན་ཕྲེང་བ་གསུང་ས་དེར་རྒྱལ་པོ་ཟེར་ན་དང་པོ་ཡང་ཁྱེད་འགྲིག་རེད། རྒྱལ་པོ་དེ། དེ་ནས་འདི་སངས་རྒྱས་རྣམས་ཀྱི་གཟུགས་ཀྱི་སྐུ། བསོད་ནམས་ཚོགས་ལས་འཁྲུངས་པ་སྟེ། ཆོས་ཀྱི་སྐུ་ནི་མདོར་བསྡུ་ན། ཡེ་ཤེས་ཚོགས་ལས་འཁྲུངས་ཟེར་ན་རྒྱལ་པོ་སྔོན་ལ་ཁྱེར་ན་རྒྱལ་པོ་ཟེར་ཡ་ཁྱེར། རྒྱལ་པོ་ཁྱེད་རང་ཉན་དང་ཟེར་བ། རྒྱལ་པོ་དང་པོ་ཡ་ཁྱེར་ན་རྒྱལ་པོ། རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་ཉན་དང་ཟེར་བ་རེད། ངའི་གི་ཨ་ནི་སངས་རྒྱས་ཀྱི་སྐུ་གཉིས་ཀྱི་དེ་ནི་རྒྱུ་དེ་ཚོ་ཆ་ཚང་བ་བཤད་ཀྱི་ཡིན་ཟེར་བ་རེད། དེ་ནང་ནས་ སངས་རྒྱས་རྣམས་ཀྱི་གཟུགས་ཀྱི་སྐུ་སྟེ། སངས་རྒྱས་བཅོམ་ལྡན་འདས་ལ་སྤྱིར་སྐུ་གསུམ་ཡོད་པའི་ནང་ནས་གཟུགས་ཀྱི་སྐུ་ལོངས་སྐུ་ཟེར་མཁན་དེ། བསོད་ནམས་ཚོགས་ལས་འཁྲུངས་པ་སྟེ་ཟེར་ན། བསོད་ནམས་ཀྱི་ཚོགས་གཙོ་བོར་གྱུར་པའི་ཨ་ནི་རྒྱུ་འཛོམས་པ་ལ་བརྟེན་ནས་བྱུང་བ་ཡིན་ཟེར་བ་རེད། ཨ་ནི་ཆོས་སྐུ་ཟེར་ན་ཐུགས་དེ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཐུགས་ཆོས་སྐུ་དེ་ལ་སྤྱིར་བཏང་ནས་རྒྱུ་མང་པོ་ཡོད་རེད་དེ། རྒྱུ་མདོར་བསྡུས་བཤད་པ་ཡིན་ན། ཡེ་ཤེས་ཚོགས་ལས་འཁྲུངས་ཟེར་ན། ཡེ་ཤེས་ཀྱི་ཚོགས་གཙོ་བོར་བྱས་པའི་རྒྱུ་ཆ་ཚང་འཛོམས་པ་ལ་བརྟེན་ནས་འཁྲུངས་ཏེ་བྱུང་བ་ཡིན་ཟེར་བ། འདི་དུས་སྐབས་ལ་ཡང་རྒྱུ་གང་ཡོད་པ་དེ་འཛོམས་ནས་འབྲས་བུ་བྱུང་འདུག་བཤད་མ་གཏོགས། རྒྱུ་གཅིག་ལ་བརྟེན་ནས་འབྲས་བུ་བྱུང་བ་ཞིག་བཤད་མི་འདུག་ཟེར་བ། ཞེས་གསུངས་པ་ལྟར་རོ། དེ་དག་གི་དོན་ཅུང་ཟད་བཤད་ན། དེ་དག་གིས་ཟེར་ན། དེ་ནས་མདོ་དང་བསྟན་བཅོས་དེ་དག་གིས་ཟེར་བའི་དོན་དག་མདོ། མདོ་སྡུད་པའི་མདོ་དེ་རེད། བསྟན་བཅོས་རིན་ཆེན་ཕྲེང་བ་རེད། བྱས་ཙང་མདོ། མདོ་སྡུད་པ་ལྟ་བུ་དང་བསྟན་བཅོས་རིན་ཆེན་ཕྲེང་བ་ལྟ་བུ་དེ་དག་གི་དོན་ཅུང་ཟད་གཏན་ལ་དབབ་ཟེར་ན་ཅུང་ཟད་བཤད་ན་ཞེས་པའི་དོན་དག་རེད། གཏན་ལ་དབབ་ཟེར་ན་བཤད་ན། དེ་བལྟས་ཏེ་བཤད་བཞག་པ་ཡིན་ན། དེ་འདྲ་རེད་སོ། སྤྱིར་སེམས་ཀྱི་ངོ་སྤྲོད་མཛད་པའི་ཚེ། སྤྱིར་ཟེར་དེ་མ་དག་པ་རེད་གསུངས་འདུག་དེ་གོ་ཡ་དེ་སྤྱིར་མ་དག་པ་ལབ་པའི་རྒྱུ་མཚན་འདྲ་བོ་དེ་སྤྱིར་ཟེར་རྟགས་རྒྱབ་བཤད་འགྲིག་གི་རེད། ག་རེ་ཟེར་ན། སྤྱིར་ལབ་སོང་ན་སེམས་ངོ་སྤྲོད་དེ་ཆོས་ལུགས་ཚང་མ་ལ་དངོས་སུ་ཡོད་པ་འདྲ་བོ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་མ་རེད། ས་སྐྱ་པའི་ལུགས་སྲོལ་ལ་སེམས་ངོ་སྤྲོད་ཟེར་བའི་ལག་ལེན་དེ་དངོས་སུ་ཞེ་དྲག་བྱས་ཡོད་མ་རེད། དོན་དག་དེ་ཡོད་རེད་གསུངས་འདུག་དོན་དག་དེ་ཡོད་ཐག་ཆོད་རེད། སེམས་ངོ་སྤྲོད་པའི་དོན་དག་དེ་ཡོད་རེད་དེ། དངོས་སུ་ཨ་ནི་སེམས་ངོ་སྤྲོད་པའི་ཕྱག་ལེན་འདྲ་བོ་དེ་ཡོད་མ་རེད། ཞེ་དྲག་གི་ཤུགས་ཆུང་ཆུང་རེད་གསུངས་རེད། དེ་ནི་སྲིད་ཐབས་མ་འགག་ཙམ་དེ་ཡོད་དེ་ཡོད་རེད་དེ། རྒྱ་ཆེན་པོ་དར་པོ་འདྲ་བོ་ཡོད་མ་རེད། བྱས་ཙང་སྤྱིར་དེ་མ་དག་པ་ཡིན་ས་རེད། ད་ག་ནས་ཡིན་ན་སེམས་ངོ་སྤྲོད་ཡ་གི་དོན་དག་དེ་ཆ་ཚང་ས་སྐྱ་ལ་ཡོད་དེ་ཡོད་རེད་གསུངས་རེད། བྱས་ཙང་ད་ཅག་འདི་སྤྱིར་དེ་མེད་པ་བྱས་ནས་སེམས་ཀྱི་ངོ་སྤྲོད་པའི་ཚེ་ཟེར་དུས། སེམས་ངོ་སྤྲོད་པའི་སྐབས་སུ་ཞེས་པའི་དོན་དག་རེད། ད་དྲི་བ་བཏང་གི་ཡོད་རེད། ཨ་ནི། སེམས་ཀྱི་ངོ་སྤྲོད་མཛད་པའི་ཚེ་སྟེ། ཁྱེད་རང་གིས་སེམས་ངོ་སྤྲོད་པའི་སྐབས་སུ་ཟེར་བ་རེད། སེམས་རྐྱང་པ་ངོ་སྤྲོད་དམ་ཟེར་ན། སེམས་གཅིག་པུ་སྟོང་ཉིད་རེད་ཟེར་ནས་ངོ་སྤྲོད་བྱེད་ཀྱི་ཡོད་དམ། ཡང་ན། ཕྱི་རོལ་དོན་ཡང་ངོ་སྤྲོད་དགོས་ཏེ། སེམས་མ་ཟད་ཕྱི་རོལ་གྱི་དོན། ཕྱི་རོལ་གྱི་ཡུལ་དེ་ཚོ་ཡང་སྟོང་ཉིད་ཡིན་ཟེར་ནས་ངོ་སྤྲོད་བྱེད་ཀྱི་ཡོད་ཟེར་ནས་དྲི་བ་གཉིས་བཏང་རེད། སྤྱིར་སེམས་ཀྱི་ངོ་སྤྲོད་མཛད་པའི་ཚེ་ཟེར་ན་སྤྱིར་དེ་མ་དག་པ་བྱས། ཨ་ནི་སེམས་ཀྱི་ངོ་སྤྲོད་མཛད་པའི་ཚེ་སྟེ། སེམས་ཀྱི་ཁྱེད་རང་གི་སེམས་ཀྱི་ངོ་སྤྲོད། སེམས་ངོ་སྤྲོད་པའི་སྐབས་སུ་ཟེར། ཁྱེད་རང་གི་སེམས་ངོ་སྤྲོད་པའི་སྐབས་སུ། སེམས་རྐྱང་པ་ངོ་སྤྲོད་དམ་སྟེ། སེམས་གཅིག་པུ་སྟོང་ཉིད་རེད་ཅེས་ནས་ངོ་སྤྲོད་བྱེད་ཀྱི་ཡོད་དམ། ཡང་ན། ཕྱི་རོལ་དོན་ཡང་ངོ་སྤྲོད་དགོས་ཏེ། ཨ་ནི་སེམས་མ་ཟད་ཕྱི་རོལ་གྱི་ཡུལ་དེ་ཚོ་ཡང་སྟོང་ཉིད་རེད་ཅེས་ངོ་སྤྲོད་བྱེད་ཀྱི་ཡོད་ཟེར་དྲི་བ་གཉིས་བཏང་རེད། ད་དྲི་བ་དང་པོ་ལྟར་དུ། ལན་སྤྲད་ནས་ང་ཚོས་སེམས་ངོ་སྤྲོད་པའི་སྐབས་སུ་སེམས་རྐྱང་པ་སྟོང་ཉིད་རེད་ཟེར་ངོ་སྤྲོད་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན། ད་དེ་འགྲིག་མི་འདུག་ཟེར་གྱི་རེད། སེམས་རྐྱང་པ་ངོ་སྤྲོད་པ་མུ་སྟེགས་པའི་ལུགས་ཡིན། སེམས་རྐྱང་པ་ངོ་སྤྲོད་པ་མུ་སྟེགས་པའི་ལུགས་ཡིན་ཏེ། སེམས་གཅིག་པུ་སྟོང་ཉིད་རེད་ཟེར་ངོ་སྤྲོད་བྱས་ཏེ་ནང་པའི་ལུགས་སྲོལ་མ་རེད། དེ་མུ་སྟེགས་པའི་ལུགས་སྲོལ་རེད་ཟེར་གྱི་རེད། འོ་ན་དེ་སྐྱོན་ག་རེ་ཡོད་རེད། དེ་མུ་སྟེགས་པའི་ལུགས་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན་སྐྱོན་ཆེན་པོ་ཡོད་རེད་ཟེར་གྱི་རེད། སེམས་རྐྱང་པ་སྟོང་ཉིད་རེད་ལབ་བཞག་པ་ཡིན་ན། དེ་ནི་ཕྱི་རོལ་གྱི་ཡུལ་དེ་ཚོ་སྟོང་ཉིད་ཡིན་པར་ངོ་འཕྲོད་ཐུབ་ཀྱི་ཡོད་མ་རེད། ཕྱི་རོལ་གྱི་ཡུལ་དེ་ཚོ་སྟོང་ཉིད་ཡིན་པར་ངོ་འཕྲོད་མ་ཐུབ་ན། ཕྱི་རོལ་གྱི་ཡུལ་ལ་ཞེན་པའི་ཞེན་པ་དེ་སྤང་ཐུབ་ཀྱི་ཡོད་མ་རེད། དེ་ཞེན་པ་དེ་སྤང་ཐུབ་ཀྱི་མ་རེད། བྱས་ཙང་། དེ་ནི། སེམས་རྐྱང་པ་སྟོང་ཉིད་དུ་ངོ་སྤྲོད་པ་དེས་ཐ་མ་ཐ་མ་ལ་གཟུང་འཛིན་སྤོང་མི་ནུས་པའི་ཕྱིར་ཟེར་ན། དེ་ནི་ཡུལ་ལ་ཞེན་པ་དང་། ཡུལ་ཅན་སེམས་ལ་ཞེན་པའི་ཞེན་པ་གཉིས་ཀ་སྤོང་ཐུབ་ཀྱི་ཡོད་མ་རེད། ད་འདི་འདྲ་རེད་བ། སེམས་རྐྱང་པ་སྟོང་ཉིད་རེད་ཟེར་ངོ་སྤྲོད་བྱས་པ་ཡིན་ན། འདི་ནང་པའི་ལུགས་སྲོལ་མ་རེད། མུ་སྟེགས་པའི་ལུགས་སྲོལ་རེད་ཞེས་པ་རེད། སེམས་རྐྱང་པ་ངོ་མུ་སྟེགས་པའི་ལུགས་ཡིན་ཟེར་འདི་བར་ཕྱིན་པར་བྱེད། ད་སེམས་རྐྱང་པ་སྟོང་ཉིད་དུ་ངོ་སྤྲད་བཞག་ན་སྐྱོན་ག་རེ་ཡོད་རེད། མུ་སྟེགས་པའི་ལུགས་ཡིན་ན་ཧ་ལས་ཁོ་རེ་སྐྱོན་ག་རེ་ཡོད་རེད། སྐྱོན་མེད་ན་འགྲིག་གི་རེད་པ་ལབ་ན། འོ་སྐྱོན་ཆེན་པོ་ཡོད་རེད་ཟེར་བ། སེམས་རྐྱང་པ་སྟོང་ཉིད་དུ་ངོ་སྤྲད་བཞག་པ་ཡིན་ན། ཕྱི་རོལ་གྱི་ཡུལ་དེ་ཚོ་སྟོང་ཉིད་ཡིན་པར་ཨ་ནི་ཤེས་ཐུབ་ཀྱི་ཡོད་མ་རེད། ཨ་ནི་ཕྱི་རོལ་གྱི་ཡུལ་དེ་ཚོ་སྟོང་ཉིད་ཡིན་པར་ཤེས་མ་ཐུབ་ན། ཕྱི་རོལ་གྱི་ཡུལ་ལ་ཞེན་པའི་ཞེན་པ་དེ་སྤང་ཐུབ་ཀྱི་ཡོད་མ་རེད། ཕྱི་རོལ་གྱི་ཡུལ་ལ་ཞེན་པའི་ཞེན་པ་དེ་སྤང་མ་ཐུབ་ན། དེ་ནི་ཕྱི་རོལ་གྱི་ཡུལ་འཛིན་པའི་རྣམ་རྟོག་དེ་ལ་ཞེན་པའི་ཞེན་པ་དེ་ཡང་བཀག་ཐུབ་ཀྱི་ཡོད་མ་རེད། དེ་བྱས་ཙང་དེ་ནི་སེམས་གཅིག་པུ་སྟོང་ཉིད་དུ་ངོ་སྤྲད་པ་དེས་ཐ་མ་ཐ་མ་ལ་གཟུང་འཛིན་སྤོང་མི་ནུས། ཡང་ན་འདུག་བྱས་ནས་དེ་ཡིས་གཟུང་འཛིན་སྤོང་མི་ནུས་པའི་ཕྱིར་ཡིན་འདུག་བྱས་ནས། ད་འདི་གི་སེམས་རྐྱང་པ་ངོ་སྤྲད་པ་མུ་སྟེགས་པའི་ལུགས་ཡིན་བར་དུ་འགྲོ་རྒྱུ་བྱས། སེམས་རྐྱང་པ་ངོ་སྤྲད་མུ་སྟེགས་པའི་ལུགས་ཡིན་ཏེ། སེམས་གཅིག་པུ་སྟོང་ཉིད་དུ་ངོ་སྤྲད་པ་དེ་ནང་པའི་ལུགས་མ་རེད། ཁོ་མུ་སྟེགས་པའི་ལུགས་རེད་ཞེས་པ་རེད། དེ་ནི་ཁོས་ཀྱི་ཚུར་ལ་ལན་སྤྲད་པ་རེད། དེ་ནི་སེམས་རྐྱང་པ་སྟོང་ཉིད་དུ་ངོ་སྤྲད་བཞག་པ་དེ་ཡག་པོ་ཡོད་ན་མུ་སྟེགས་པའི་ལུགས་ཡིན་ན་ག་རེ་འདུག་ཡས་རེད། དེ་ལ་སྐྱོན་གང་ཡང་མི་འདུག་ཨང་ལབ་དུས། འོ་འདི་ལ་སྐྱོན་ཆེན་པོ་ཡོད་རེད་ཟེར། ང་རང་ཚོ་ག་རེ་ཟེར་ན། དེ་ནི་དེ་ཟེར་ན་ད་དེ་ཁྱེར་དེ་སྟེ། སེམས་རྐྱང་པ་སྟོང་ཉིད་དུ་ངོ་སྤྲད་བཞག་པ་ཡིན་ན། དེ་ནི་བཟུང་སྟེ་ཕྱི་རོལ་གྱི་ཡུལ་ལ་ཞེན་པའི་ཞེན་ཆ་དེ་སྤང་ཐུབ་ཀྱི་ཡོད་མ་རེད། ཨ་ནི་ཕྱི་རོལ་གྱི་ཡུལ་ལ་ཞེན་པའི་ཞེན་ཆ་དེ་སྤང་མ་ཐུབ་ན། འཛིན་ཏེ་ཕྱི་རོལ་གྱི་ཡུལ་དེ་འཛིན་པའི་རྣམ་རྟོག་དེ་སྤོང་མི་ནུས། བཀག་ཐུབ་ཀྱི་ཡོད་མ་རེད། དེ་ནི་གཟུང་འཛིན་གྱི་སྐྱོན་ཡོད་པ་བྱས་པ་ཡིན་དུས་ལམ་འཁྲུལ་བ་ཡིན་ནོ་ཟེར་ན། དེ་ནི་སེམས་རྐྱང་པ་སྟོང་ཉིད་དུ་ངོ་སྤྲད་དེ་ལམ་ནོར་བ་རེད་ཟེར་བ་རེད། ད་བྱས་ཙང་འདི་ག་ལ་དེ་ཟེར་གཅིག་མཚམས་བཅད། བཟུང་ཟེར་ན་གཅིག་མཚམས། སྤོང་མི་ནུས་ཟེར་ཏེ་གཉིས་ཀ་ལ་བྱེད་ཀྱི། དེས་བཟུང་སྤོང་མི་ནུས། དེས་དེ་ནས་འཛིན་སྤོང་མི་ནུས་ཟེར་བ་རེད། དེས་བཟུང་སྤོང་མི་ནུས་ཞེས་པའི་དེ་སྒྲ་དེ་ལ་ཡང་འཇུག་ས་མ་འདྲ་བ་ཡོད། བྱས་དེས་བཟུང་སྤོང་མི་ནུས། དེས་འཛིན་སྤོང་མི་ནུས་ཅེས་པ་རེད། ད་དང་པོ་དེ་དེས་བཟུང་སྤོང་མི་ནུས་ཁྱེར་འོང་བ། དེས་བཟུང་སྤོང་མི་ནུས་ཟེར་དུས། སེམས་དེས་ཟེར་ན་སེམས་རྐྱང་པ་སེམས་གཅིག་པུ་སྟོང་ཉིད་དུ་ངོ་སྤྲད་པ་དེས་བཟུང་སྤོང་མི་ནུས་ཏེ། ཕྱི་རོལ་གྱི་ཡུལ་ལ་ཞེན་པའི་ཞེན་ཆ་དེ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཕྱི་རོལ་གྱི་ཡུལ་ལ་ཞེན་པའི་ཞེན་ཆ་དེ་སྤང་མ་ཐུབ་ན། དེས་འཛིན་སྤོང་མི་ནུས་ཏེ། ཨ་ནི་ཕྱི་རོལ་གྱི་ཡུལ་འཛིན་པའི་རྣམ་རྟོག་དེ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། དེ་གཉིས་འགྲོ་གི་འདུག་བ། དེས་བཟུང་སྤོང་མི་ནུས། དེ་ནས་འཛིན་སྤོང་མི་ནུས་ཟེར་འདུག་འགྲོ་འདྲ་ས་རེད། དེས་བཟུང་སྤོང་མི་ནུས། ཨ་ནི་འཛིན་སྤོང་མི་ནུས་ཅེས་རེད། དང་པོ་དེ་དེས་བཟུང་སྤོང་མི་ནུས་ཟེར་དུས། དེས་བཟུང་སྤོང་མི་ནུས་ཏེ། སེམས་གཅིག་པུ་སྟོང་ཉིད་དུ་ངོ་སྤྲད་བཞག་པ་དེས། དེ་ནས་བཟུང་སྤོང་མི་ནུས་ཏེ། ཕྱི་རོལ་ཡུལ་ལ་ཞེན་པའི་ཞེན་ཆ་དེ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་ད་ཕྱི་རོལ་གྱི་ཡུལ་ལ་ཞེན་པའི་ཞེན་ཆ་དེ་བཀག་མ་ཐུབ་ན་འཛིན་སྤོང་མི་ནུས་ཏེ། ཕྱི་རོལ་ཡུལ་འཛིན་པའི་རྣམ་རྟོག་དེ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། དེ་བཀག་མ་ཐུབ་ན་དེ་ནས་གཟུང་བ་ལ་ཞེན་པའི་ཞེན་ཆ་གི་སྐྱོན་དང་། ཨ་ནི་ནང་རྣམ་རྟོག་ལ་ཞེན་པའི་ཞེན་ཆ་གཉིས་ཀ་ཡོད་པ་རེད་དེ། དེ་འདྲའི་ཡོད་པ་ཡིན་དུས་སྐབས་ལ་ཨ་ནི་སེམས་གཅིག་པུ་སྟོང་ཉིད་དུ་ངོ་སྤྲད་པའི་ཨ་ནི་ལུགས་སྲོལ་དེ་ལམ་ནོར་བ་ལམ་འཁྲུལ་བ་རེད་ཟེར་བ་རེད། འོ་འདི་བར་དུ་ཕྱིན་པ་རེད། དེ་སྐྱོན་བྱུང་བ་རེད་ཟེར་བ་རེད། ད་དྲི་བ་གཉིས་པ་དེ་རེད། ད་དྲི་བ་གཉིས་པ་ལྟར་དུ་ཨ་ནི་སེམས་མ་ཚད་ཕྱི་རོལ་གྱི་ཡུལ་ཡང་སྟོང་ཉིད་དུ་ངོ་སྤྲོད་ཀྱི་ཡོད་ལབ་པ་ཡིན་ན་ཟེར་བ་རེད། དེ་ལ་ཡང་སྐྱོན་འདུག་ཟེར་བ་རེད། དེ་ལ་ནི་སེམས་མ་ཟད་ཕྱི་རོལ་གྱི་ཡུལ་ཡང་སྟོང་ཉིད་དུ་ངོ་སྤྲོད་ཀྱི་ཡོད་ལབ་བཞག་པ་ཡིན་ན། ཨ་ནི་དེ་ལ་དེ་ནི་ལུང་དང་རིགས་པ་དགོས་ཀྱི་རེད་ཟེར་བ། ལུང་རིགས་མེད་ན། ལུང་རིགས་མེད་ན་ཨ་ནི་ངོ་སྤྲོད་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདི་སྐོར་ཤེས་དགོས་རེད། ཨ་ནི་དྲི་བ་གཉིས་པ་ལྟར་དུ་སེམས་མ་ཟད་ཕྱི་རོལ་ཡུལ་ཡང་སྟོང་ཉིད་དུ་ངོ་སྤྲོད་ཀྱི་ཡོད་ཅེས་ལབ་བཞག་པ་ཡིན་ན། ད་དེ་ལ་འདི་རེད། ཕྱི་རོལ་ཡུལ་ངོ་སྤྲོད་དགོས་ན་སྟེ། ཕྱི་རོལ་ཡུལ་ངོ་སྤྲོད་དགོས་ན་སྟེ། སེམས་མ་ཟད་ཕྱི་རོལ་གྱི་ཡུལ་དེ་ཚོ་ཡང་སྟོང་ཉིད་ཡིན་པར་ངོ་སྤྲད་ཀྱི་ཡོད་པ་ཡིན་ན་ཟེར་བ་རེད། དང་པོ་ང་ཚོ་དྲི་བ་ཅིག་བཏང་གི་ཡིན་ཟེར་བ་རེད། ཡུལ་འདི་དག་ཕྱི་རོལ་གྱི་ཡུལ་འདི་དག་མུ་སྟེགས་ལྟར་དབང་ཕྱུག་ལ་སོགས་པས་བྱས་པའམ་སྟེ། ཨ་ནི་ཕྱི་རོལ་གྱི་ཡུལ་འདི་མུ་སྟེགས་པ་ནང་བཞིན་མུ་སྟེགས་པའི་འདོད་པ་ལྟར་ལྷ་དབང་ཕྱུག་ལ་སོགས་པས་བཟོས་བཞག་པ་རེད་པས་ཟེར་བ་རེད། ད་ཕྱི་རོལ་ཡུལ་འདི་དག་ག་རེ་རེད་ཟེར་བ་རེད། ད་འདི་རུ་ཕྱི་རོལ་ཡུལ་ངོ་སྤྲོད་དགོས་ན་ཟེར་ན། ཕྱི་རོལ་ཡུལ་དེ་སྟོང་ཉིད་དུ་ངོ་སྤྲོད་ཀྱི་ཡོད་པ་ཡིན་ན་ཟེར་བ་རེད། དང་པོ་ང་ཚོ་སྐད་ཆ་དྲི་གི་ཡིན་ཟེར་བ་རེད། དེ་ནས་ངོ་སྤྲད་ས་ཕྱི་རོལ་ཡུལ་འདི་དག་ད་ག་རེ་རེད་ཟེར་བ་རེད། ཨ་ནི་མུ་སྟེགས་པ་ནང་བཞིན་དབང་ཕྱུག་ལ་སོགས་པས་བཟོས་བཞག་པ་དེ་རེད་པས་ཟེར་བ་རེད། མུ་སྟེགས་པ་ལྟར་དབང་ཕྱུག་ལ་སོགས་པའམ་སྟེ། མུ་སྟེགས་པ་གི་འདོད་པ་ནང་བཞིན་དབང་ཕྱུག་ལ་སོགས་པས་བཟོས་བཞག་པ་དེ་རེད་པས་དྲིས་པ་རེད། དྲི་བ་གཅིག་རེད། ཁྱེད་རང་གིས་ཕྱི་རོལ་ཡུལ་སྟོང་ཉིད་དུ་ངོ་སྤྲད་ཀྱི་ཡོད་ལབ་ད་ལབ་ཀྱི་འདུག་སྟེ། སྟོང་ཉིད་དུ་ངོ་སྤྲད་ས་ཕྱི་རོལ་ཡུལ་འདི། མུ་སྟེགས་པའི་འདོད་པ་ནང་བཞིན་ལྷ་དབང་ཕྱུག་གིས་བཟོས་བཞག་པ། ལྷ་དབང་ཕྱུག་ལ་སོགས་པ་རྣམས་ཀྱིས་བཟོས་བཞག་པ་དེ་རེད་པས་དྲིས་པ་རེད། གཅིག་རེད། ཡང་ན་ཉན་ཐོས་དང་རྡུལ་ཕྲན་རྣམས་ཏེ། ཡང་ན་དེ་ནས་སྟོང་ཉིད་དུ་ངོ་སྤྲད་ས་ཕྱི་རོལ་ཡུལ་དེ། ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྣམས་ཀྱིས་འདོད་པ་ནང་བཞིན་རྡུལ་ཕྲན་རེད་པས་ཟེར་བ་རེད། ཉན་ཐོས་དང་རྡུལ་ཕྲན་རྣམས་ཟེར་འདུག་ཉན་ཐོས་དང་རྡུལ་ཕྲན་རྣམས་ཟེར་ན་དོན་དག་གཅིག་རེད། ཨ་ནི་སྟོང་ཉིད་དུ་ངོ་སྤྲད་ས་ཕྱི་རོལ་གྱི་ཡུལ་དེ། ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་འདོད་པ་ལྟར་དུ་རྡུལ་ཕྲན་རེད་པས་དྲིས་པ་རེད། ཡང་ན་སེམས་ཙམ་པ་ལྟར་སེམས་འམ་སྟེ། ཡང་ན་སྟོང་ཉིད་དུ་ངོ་སྤྲད་ས་ཕྱི་རོལ་གྱི་ཡུལ་དེ། སེམས་ཙམ་པ་རྣམས་ཀྱིས་འདོད་པ་ལྟར་དུ་སེམས་རེད་པས་དྲིས་པ་རེད། རེད་དེ་རེད། ཡང་ན་དྲི་བ་བཞི་པ། དབུ་མ་པ་རྟེན་འབྲེལ་ལས་བྱུང་བ་ཡིན་བརྟགས་ཏེ། དབུ་མ་པ་དང་རྟེན་འབྲེལ་ལས་བྱུང་བ་ཡིན་བརྟགས་ཏེ། ཡང་ན་དེ་ནས་སྟོང་ཉིད་དུ་ངོ་སྤྲད་ས་ཕྱི་རོལ་ཡུལ་དེ། དབུ་མ་པ་རྣམས་ཀྱིས་འདོད་པ་ནང་བཞིན། རྒྱུ་རྐྱེན་འཛོམས་པ་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་དེ་རེད་པས་དྲིས་པ་རེད། ད་དེ་ག་གི་ཡིན་ཟེར་ཞེས་དྲིས་པ་རེད། བྱས་ཙང་། ཡིན་བརྟགས་ཟེར་ཚང་མ་ལ་སྦྱར་རྒྱུ་རེད། དེ་ནས་དབང་ཕྱུག་ལ་སོགས་པ་ཡིན་བརྟགས། ཉན་ཐོས་རྡུལ་ཕྲན། ཉན་ཐོས་རྡུལ་ཕྲན་ཡིན་བརྟགས། སེམས་ཙམ་པ་ལྟར་སེམས་ཡིན་བརྟགས། དབུ་མ་པ་རྟེན་འབྲེལ་ལས་བྱུང་བ་ཡིན་བརྟགས་ཟེར་ཅིག་གི་དོན་དག་འདི་རེད། ཁོ་གི་སེམས་སྟོང་ཉིད་དུ་ངོ་སྤྲད་པ་མ་ཟད་ཕྱི་རོལ་ཡུལ་ཡང་སྟོང་ཉིད་དུ་ངོ་སྤྲད་ཀྱི་ཡོད་ཟེར་བ་རེད། དེ་ནི་ང་རང་ཚོ་དྲིས་དགོས་རེད། འོ་ན་འགྲིག་གི་རེད། ཁྱེད་རང་གིས་དེ་ནས་ཕྱི་རོལ་ཡུལ་ཡང་སྟོང་ཉིད་དུ་ངོ་སྤྲད་ཀྱི་ཡོད་པ་ཡིན་ན། དེ་ནས་ངོ་སྤྲད་ས་ཕྱི་རོལ་ཡུལ་དེ་ག་གི་ག་གི་རེད། ང་ཚོ་སྐད་ཆ་དྲི་གི་ཡིན་ཟེར་བ་རེད། ཨ་ནི་ངོ་སྤྲད་ས་ཕྱི་རོལ་ཡུལ་དེ་མུ་སྟེགས་པའི་འདོད་པ་ནང་བཞིན་ལྷ་དབང་ཕྱུག་ལ་སོགས་པས་བཟོས་བཞག་པ་དེ་རེད་པས་དྲིས་པ་རེད། ཡང་ན་ངོ་སྤྲད་ས་ཕྱི་རོལ་ཡུལ་དེ་ཉན་ཐོས་རྣམས་ཀྱི་འདོད་པ་ནང་བཞིན་རྡུལ་ཕྲན་རེད་པས་ཟེར་བ་རེད། ཡང་ན་ངོ་སྤྲད་ས་ཕྱི་རོལ་ཡུལ་དེ། དེ་ནས་སེམས་ཙམ་པའི་འདོད་པ་ནང་བཞིན་སེམས་རེད་པས་ཟེར་བ་རེད། ཡང་ན་ངོ་སྤྲད་སའི་ཕྱི་རོལ་ཡུལ་དེ་དབུ་མ་པ་རྣམས་ཀྱི་འདོད་པ་ནང་བཞིན་རྒྱུ་རྐྱེན་འཛོམས་པ་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་དེ་རེད་པས་དྲིས་པ་རེད། གང་ལྟར་ཡང་དེ་ནས་ད་འདི་སྟོང་ཉིད་དུ་ངོ་སྤྲད་པར་བྱ་བ་ལ། དེ་ནས་ལུང་དང་རིགས་པ་མེད་ན་ངོ་སྤྲད་ཁག་པོ་རེད་ཟེར་བ་རེད། དེ་ན་ནི་འདི་དག་ཀྱང་ཟེར་ན། ཕྱི་རོལ་གྱི་ཡུལ་འདི་དག་ཀྱང་མུ་སྟེགས་པ་རྣམས་ཀྱིས་དེ་ནས་བདེན་པར་ཡོད་པ་ཟེར་ཡོད་པ་ཟེར་བདེན་གྲུབ་ཡིན་པར། ཕྱི་རོལ་ཡུལ་བདེན་གྲུབ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་རེད། དང་པོ་བདེན་གྲུབ་ཡིན་པར་ཁས་ལེན་བྱས། དེ་ནས་དེ་འདྲའི་བདེན་གྲུབ་དེ་ཕྱིས་སུ་མེད་པར་ཆགས་འགྲོ་ཡ་གི་ཅིག་ཁས་ལེན་བྱེད་ཀྱི་ཡོད་རེད། དེ་འདྲའི་ཁས་ལེན་བྱས་སོང་ན་རྟག་ཆད་ལས་མ་འདས་ཟེར་ན། རྟག་མཐའ་དང་ཆད་མཐའ་ཁས་བླངས་སོང་བ་རེད། རྟག་མཐའ་དང་ཆད་མཐའ་ཁས་བླངས་སོང་ན་དེ་བཀག་དགོས་ཀྱི་ཡོད་རེད། དེ་སུན་འབྱིན་པ་དེ་བཀག་པར་བྱ་བ་ལ་ལུང་དང་རིགས་པ་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདི་རེད་བ། འདི་དག་ཀྱང་ཟེར། ད་འདི་དག་ཀྱང་ཟེར་ན། ཕྱི་རོལ་གྱི་ཡུལ་འདི་དག་ཀྱང་མུ་སྟེགས་པ་རྣམས་ཀྱིས་དེ་ནི་བདེན་པར་ཡོད་པ་དང་། བདེན་པར་ཡོད་པར་དང་པོ་བདེན་པར་ཡོད་པར་ཁས་བླངས། དེ་ནས་གང་འཚམ་བྱས་ནས་དེ་ནས་མེད་པར་ཆགས་འགྲོ་ཡ་ཅིག་ཁས་ལེན་བྱེད་ཀྱི་ཡོད་རེད། དེ་འདྲའི་ཁས་ལེན་བྱས་པ་ཡིན་ན་རྟག་ཆད་ལས་མ་འདས་ཟེར་ན། རྟག་མཐའ་དང་ཆད་མཐའ་ཁས་བླངས་སོང་བ་རེད། རྟག་མཐའ་དང་ཆད་མཐའ་ཁས་བླངས་སོང་ན་བཀག་དགོས་ཀྱི་ཡོད་རེད། བྱས་ཙང་དེ་སུན་འབྱིན་པ་ལ་དེ་བཀག་པར་བྱ་བ་ལ་ལུང་དང་རིགས་པ་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་ད་ཡིན་དུས། མུ་སྟེགས་པའི་གི་ཕྱི་རོལ་གྱི་ཡུལ་དེ་ཚོ་དང་པོ་བདེན་གྲུབ་ཡིན་པར་ཁས་ལེན་བྱས། ཨ་ནི་དུས་ཚོད་གང་འཚམ་ཅིག་ནས་ཡང་མེད་པར་ཆགས་འགྲོ་ཡོད་པར་ཁས་ལེན་བྱས་པ་རེད། བྱས་ཙང་ཁོ་ཚོ་རྟག་ཆད་ཁས་བླངས་ཚུལ་དུ་བཀག་དགོས་རེད། བཀག་པ་ལ་ལུང་རིགས་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ཤེས། དེ་ དེ་ནས་སྣང་བ་དང་སེམས་རྟེན་འབྲེལ་དུ་འདོད་པ་ལ་ཡང་ཟེར། ད་ཡང་དེ་རེད། དེ་ནས་ནང་པ་སངས་རྒྱས་པ། བྱེ་མདོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་རྣམས་ཀྱི་རིམ་པ་ལྟར་དུ་ཟེར་བ་རེད། དེ་འདི་རེད་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ། གཅིག་བྱས་ནང་པ་སངས་རྒྱས་པ་རེད། ཨ་ནི་སེམས་ཙམ་པ་དབུ་མ་པ་རྣམས་ཀྱི་རིམ་པ་ལྟར་དུ། དཔེར་ན་ད་རེད་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྣམས་ཀྱིས་ད་ལྟ་མཐོང་བཞིན་པའི་ཕྱི་རོལ་ཡུལ་དེ་སྣང་བ་དེ་རྡུལ་ཕྲན་ཡིན་པར་ཁས་ལེན་བྱེད་ཀྱི་ཡོད་རེད། སྣང་བ་ཟེར་རྡུལ་ཕྲན་རེད་བ། ད་ནང་པ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྣམས་ཀྱིས་ད་ལྟ་མཐོང་བཞིན་པའི་ཕྱི་རོལ་གྱི་ཡུལ་དེ་སྣང་བ་དེ་རྡུལ་ཕྲན་ཡིན་པར་ཁས་ལེན་བྱེད། དེ་ནས་སེམས་ཟེར་དུས་ད་ལྟ་མཐོང་བཞིན་པའི་དེ་ནས་ཕྱི་རོལ་ཡུལ་དེ་སེམས་ཙམ་པ་རྣམས་ཀྱི་སེམས་མིན་པར་ཁས་ལེན་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་མཐོང་བཞིན་པའི་ཕྱི་རོལ་ཡུལ་དེ་དབུ་མ་པ་རྣམས་ཀྱི་རྟེན་འབྲེལ་དུ་འདོད་པ་རྟེན་འབྲེལ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ཁས་ལེན་བྱེད་ཀྱི་ཡོད་རེད། བྱས་ཙང་ད་དེ་ཚོ་དེ་ནས། བདེན་ཚུལ་སྟོང་ཉིད་ཡིན་པར་ངོ་སྤྲད་དགོས་ཀྱི་ཡོད་པ་ཡིན་ན་ཟེར་བ་རེད། སངས་རྒྱས་པའི་ལུང་དང་རིགས་པ་ཤེས་དགོས་ཡོད་ཟེར་ན། ཨ་ནི་སངས་རྒྱས་ཀྱིས་གསུངས་བཞག་པའི་ཨ་ནི་མདོ་ཡི་ལུང་དང་། དེ་ནི་དངོས་སྟོབས་ཀྱི་རིགས་པ་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་ལ་ཡང་དེ་འདྲ་རེད། བྱས་ཙང་འདི་ལ་ད་དེ་ནས་ཤེས། འདི་ག་རེ་ཟེར་ན་བོད་པ་དེ་གི་ལས་སླ་མདོག་ཁ་པོ་ལབ་རེད་བ། ང་ཚོས་སེམས་ངོ་སྤྲོད་པའི་སྐབས་སུ་སེམས་སྟོང་ཉིད་དུ་ངོ་སྤྲད་པ་མ་ཚད་ཕྱི་རོལ་ཡུལ་ཡང་སྟོང་ཉིད་དུ་ངོ་སྤྲད་ཀྱི་ཡོད་ཟེར་གྱི་རེད། དེ་ལ་སྐད་ཆ་དྲིས་པ་རེད་ད། དེ་ནས་ད། དེ་ནས་ག་སོ་རེད། ཁྱེད་རང་གིས་ད་ལྟ་མཐོང་བཞིན་པའི་སྣང་བ་འདི། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ནང་འདོད་པ་ནང་བཞིན་རྡུལ་ཕྲན་དུ་ཁས་ལེན་གྱི་ཡོད་པ་ཡིན་ན། རྡུལ་ཕྲན་དུ་ཁས་ལེན་བྱས་པ་ཡིན། རྡུལ་ཕྲན་དུ་ཁས་ལེན་བྱས་ནས་ཁོ་སྟོང་ཉིད་དུ་ངོ་སྤྲོད་ཀྱི་ཡོད་ཟེར་བ་ཡིན་ན། ཨ་ནི་འདི་ལ་ལས་སླ་པོ་ཡོད་མ་རེད། དེ་ལ་ཨ་ནི་སངས་རྒྱས་ཀྱི་ལུང་དང་རིགས་པ་ཡག་པོ་ཤེས་དགོས་རེད་ཟེར་བ་རེད། གཅིག་རེད། ད་སྣང་བ་ཟེར་མཚམས་གཅིག་བྱས། སྣང་བ་ཟེར་དེ། དེ་ནས་སྣང་བ་ཟེར་འདི་རེད་བ། ཁྱེད་རང་གིས་ཁ་ནས་འདི་ལབ་སོང་ང་ཟེར། སེམས་གཅིག་པུ་སྟོང་ཉིད་དུ་ངོ་སྤྲད་པ་མ་ཟད། ཕྱི་རོལ་ཡུལ་ཡང་སྟོང་ཉིད་དུ་ངོ་སྤྲད་ཀྱི་ཡོད་ལབ་ཀྱི་འདུག་ཟེར་བ་རེད། ད་དེ་འདྲའི་ཕྱི་རོལ་ཡུལ་དེ། ད་ལྟ་མཐོང་བཞིན་པའི་སྣང་བ་དེ་རེད། དེ་འདྲའི་མཐོང་བཞིན་པའི་སྣང་བ་དེ། དེ་ནི་ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྣམས་ཀྱི་འདོད་པ་ལྟར་དུ་རྡུལ་ཕྲན་ཡིན་པར་ཁས་བླངས་ནས། དེ་སྟོང་ཉིད་དུ་ངོ་སྤྲད་ཀྱི་ཡོད་ཟེར་བ་ཡིན་ན། དེ་ལ་དེ་ནི་ངོ་སྤྲད་བྱེད་ལུང་དང་རིགས་པ་དགོས་རེད་ཟེར་བ་གཅིག་རེད། ཨ་ནི་སེམས་ཟེར་དེ། ད་ཡང་ཁྱེད་རང་གིས་འདི་ལབ་ཡིན་པ་སོ། ཕྱི་རོལ་ཡུལ་སྟོང་ཉིད་དུ་ངོ་སྤྲད་ཀྱི་ཡོད་ལབ་པ་ཡིན་ན། ད་ལྟ་མཐོང་བཞིན་པའི་དེ་ནི་ཕྱི་རོལ་ཡུལ་སྣང་བ་དེ་ཚོ། སེམས་ཙམ་པ་རྣམས་ཀྱི་འདོད་པ་ནང་བཞིན་སེམས་དུ་ངོ་སྤྲད་ནས་སེམས་ཡིན་པར་ཁས་བླངས་ནས་ཁོ་སྟོང་ཉིད་དུ་ངོ་སྤྲད་ཀྱི་ཡོད་ཟེར་ན། དེ་ལ་ཡང་ལུང་དང་རིགས་པ་ཤེས་དགོས་ཀྱི་རེད་ཟེར་བ་རེད། ཡང་རྟེན་འབྲེལ་དུ་འདོད་པ་ལ་སྟེ། ཨ་ནི། ཕྱི་རོལ་ཡུལ་སྟོང་ཉིད་དུ་ངོ་སྤྲད་ཀྱི་ཡོད་ཟེར་བའི་སྐབས་ཀྱི་ད་ལྟ་མཐོང་བཞིན་པའི་ཕྱི་རོལ་ཡུལ་དེ་ཚོ་དབུ་མ་པས་ལབ་པ་ནང་བཞིན་རྟེན་འབྲེལ་ཡིན་པར་ཁས་བླངས་ནས་ཁོ་སྟོང་ཉིད་དུ་ངོ་སྤྲད་ཀྱི་ཡོད་ཟེར་བ་ཡིན་ན། དེ་ལ་ཡང་སངས་རྒྱས་པའི་ལུང་དང་རིགས་པ་ཤེས་དགོས། དེ་ལ་ཡང་ལུང་དང་རིགས་པ་ཤེས་དགོས་རེད་མ་གཏོགས་ལུང་དང་རིགས་པ་མ་ཤེས་ན་ངོ་སྤྲོད་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་རེད། དེ་ལུང་དང་རིགས་པ་མ་ཤེས་ན་ཧ་ལས་ག་རེ་ཡོད་རེད་ཟེར་ན་དེ་དཀག་པོ་རེད་ཟེར། དེ་མ་ཤེས་ན་ལུང་དང་རིགས་པ་དེ་དག་མ་ཤེས་ཟེར་ན་ཡག་པོ་ཧ་མ་གོ་ན། དེ་ནས་སྟོང་ཉིད་ཀྱི་དོན་ཡག་པོ་ཧ་གོ་ཐུབ་ཀྱི་མ་རེད། སྟོང་ཉིད་ཀྱི་དོན་ཡག་པོ་ཧ་མ་གོ་ན། གང་ཟག་གི་བདག་མེད་ཟེར་མཁན་དེ་ཡག་པོ་ཧ་གོ་གི་མ་རེད་ལ། ཨ་ནི་ཆོས་ཀྱི་བདག་མེད་ཟེར་མཁན་དེ་ཡང་ལེགས་པར་མི་རྟོགས་ཟེར་ཡག་པོ་ཧ་གོ་གི་མ་རེད་ཟེར་གྱི་རེད། ད་འདི་རེད་བ། ད་འདི་རྙོག་དྲ་འདྲ་པོ་འདི་རེད་བ། ཨ་ནི། ཕྱི་རོལ་ཡུལ་དེ་ཚོ་སྟོང་ཉིད་དུ་ངོ་སྤྲོད་བྱེད་ཀྱི་ཡོད་ཟེར་ལབ་པ་རེད། ཨ་ནི་ཕྱི་རོལ་ཡུལ་དུ་སྟོང་ཉིད་དུ་ངོ་སྤྲོད་བྱེད་ཀྱི་ཡོད་པ་ཡིན་ན། ད་ལྟ་མཐོང་བཞིན་པའི་ཕྱི་རོལ་ཡུལ་དེ་ཚོ། ཨ་ནི་བྱེ་བྲག་སྨྲ་བ་དང་འདོད་པ་ནང་བཞིན་རྡུལ་ཕྲན་དུ་ཁས་བླངས་ནས་ཁོ་སྟོང་ཉིད་དུ་ངོ་སྤྲོད་བྱེད་ཀྱི་ཡོད་པས་ཟེར་བ་རེད། འོ་བྱེད་ཀྱི་ཡོད་ལབ་ན་ད་འདི་ལ་ལུང་དང་རིགས་པ་ཤེས་དགོས་ཀྱི་ཡོད་རེད་ཟེར། ཁྱེད་རང་ནི་ལུང་དང་རིགས་པ་ཤེས་ཀྱི་ཡོད་པས་ཟེར་བ་རེད། ཨ་ནི། ད་ག་ནང་བཞིན། ད་ལྟ་མཐོང་བཞིན་པའི་ཕྱི་རོལ་ཡུལ་དེ་སྟོང་ཉིད་དུ་ངོ་སྤྲོད་བྱེད་ཀྱི་ཡོད་པ་ཡིན་ན། མཐོང་བཞིན་པའི་ཕྱི་རོལ་ཡུལ་དེ་སེམས་ཙམ་པའི་རྣམས་ཀྱི་འདོད་པ་ལྟར་དུ་སེམས་ཡིན་པར་ཁས་བླངས་ནས་ཁོ་སྟོང་ཉིད་དུ་ངོ་སྤྲོད་བྱེད་ཀྱི་ཡོད་ན། དེ་ལ་ཡང་ལུང་དང་རིགས་པ་དགོས་ཀྱི་ཡོད་རེད། ཁྱེད་ཤེས་ཀྱི་ཡོད་པས་ཟེར་བ་རེད། ཨ་ནི་ད་ལྟ་མཐོང་བཞིན་པའི་ཕྱི་རོལ་ཡུལ་དེ། ཨ་ནི་སྟོང་ཉིད་དུ་ངོ་སྤྲོད་བྱེད་པའི་སྐབས་སུ་དབུ་མ་པས་ཁས་ལེན་པ་ནང་བཞིན་ རྟེན་འབྲེལ་ཡིན་པར་ཁས་བླངས་ནས་ཁོ་སྟོང་ཉིད་དུ་ངོ་སྤྲོད་བྱེད་ཀྱི་ཡོད་ན། དེ་ལ་ཡང་ལུང་དང་རིགས་པ་དགོས་ཀྱི་རེད་མ་གཏོགས་ལས་སླ་པོ་བྱས་ན་ངོ་སྤྲོད་བྱེད་ཐུབ་ཡས་ཡོད་མ་རེད་ཟེར་གྱི་རེད། མ་ཤེས་ན་ཧ་ལས་ག་རེ་ཡོད་རེད་ཟེར་ན། དེ་ནི་དེ་མ་ཤེས་ན་ལུང་དང་རིགས་པ་དེ་དག་ཡག་པོ་ཅིག་ཧ་མ་གོ་ན། དེ་ནི་དང་པོ་སྟོང་ཉིད་ཀྱི་གོ་བ་སྐོར་ཡག་པོ་ཡོང་གི་མ་རེད། དང་པོ་སྟོང་ཉིད་ཀྱི་གོ་བ་སྐོར་ཡག་པོ་མ་བྱུང་ན། དེ་ནི་གང་ཟག་གི་བདག་མེད་ཟེར་མཁན་དེ་ཡང་ཡག་པོ་གོ་གི་མ་རེད་ལ། ཆོས་ཀྱི་བདག་མེད་ལེགས་པར་མི་རྟོགས་ཟེར་ན་ཆོས་ཀྱི་བདག་མེད་ཡང་ཡག་པོ་ཧ་གོ་གི་མ་རེད་ཟེར་བ་རེད། གང་ཟག་བདག་མེད་ཟེར་ན་གང་ཟག་སྟོང་ཉིད་ཡིན་པ། ཆོས་ཀྱི་བདག་མེད་ཟེར་ན་ཆོས་སྟོང་ཉིད་ཡིན་པ། དེ་ནི་གང་ཟག་ཡང་སྟོང་ཉིད་ཡིན་པ་ཡག་པོ་ཧ་གོ་མ་རེད་ལ། ཆོས་ཡང་སྟོང་ཉིད་ཡིན་པར་ཡག་པོ་ཧ་གོ་མ་རེད་ཟེར་བ་རེད། གང་ཟག་གི་བདག་མེད་མ་རྟོགས་ན། ཨ་ནི་ད་བདག་མེད་གཉིས་པོ་དེའི་ནང་ནས་དང་པོ་གང་ཟག་གི་བདག་མེད་མ་རྟོགས་ཡག་པོ་ཧ་མ་གོ་ན། ཨ་ནི་སྒོམ་ག་ཚོད་བརྒྱབ་པ་ཡིན་ན་ཡང་མུ་སྟེགས་པའི་སྒོམ་དང་ཁྱད་པར་མེད་ཟེར་ན། མུ་སྟེགས་པའི་སྒོམ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། བྱས་ཙང་དེ་དེ་རེད། ད་ཁྱོད་སེམས་ངོ་ཅིག་སྤྲད་ཁ་བྱ་བྱས། སེམས་ངོ་ཅིག་སྤྲད་བྱས། སེམས་ངོ་སྤྲད་ནས་ལུང་དང་རིགས་པ་མེད་པར་སེམས་ངོ་སྤྲད། དེ་ནས་སེམས་ངོ་སྤྲད་ནས་ཨ་ནི་སེམས་ངོ་འཕྲོད་སོང་ཟེར་ན་གང་ཟག་གི་བདག་མེད་ཅིག་སྒོམ་བསྡད་པ་ཡིན་ན། དེ་ནི་ད་དེ་མུ་སྟེགས་པའི་སྒོམ་འདྲ་བོ་རེད་མ་གཏོགས་གཞན་དག་ཕན་ཐོགས་ཡོད་མ་རེད་ཟེར་བ་རེད། དེའི་ནང་ནས་ཨ་ནི་གང་ཟག་གི་བདག་མེད་མ་རྟོགས་ཟེར། གང་ཟག་གི་བདག་མེད་ཟེར་ག་འདྲ་ཅིག་ལ་ཟེར་གྱི་ཡོད། ཡག་པོ་རྩ་ནས་ཧ་མ་གོ་བཞིན་དུ་ཨ་ནི་སྒོམ་བསྡད་པ་ཡིན་ན་ཟེར་བ་རེད། མུ་སྟེགས་སྒོམ་དང་ཁྱད་པར་མེད་ཟེར་ན་མུ་སྟེགས་པའི་སྒོམ་དང་གཅིག་པ་རེད་ཟེར་བ་རེད། ཨ་ནི་བདག་མེད་གཉིས་ཀྱི་ནང་ནས་ཆོས་ཀྱི་བདག་མེད་མ་རྟོགས་ན་དང་ཆོས་ཀྱི་བདག་མེད་ཡག་པོ་ཆོས་ཀྱི་བདག་མེད་ཀྱི་དོན་དག་ཡག་པོ་ཧ་མ་གོ་ན། ཧ་མ་གོ་ནས་ཨ་ནི་སྒོམ་བཞག་པ་ཡིན་ན་ཉན་ཐོས་ཀྱི་སྒོམ་དང་ཁྱད་པར་མེད་ཟེར་ན་ཉན་ཐོས་ཀྱི་སྒོམ་རང་མ་གཏོགས་ཨ་ནི་ཐེག་པ་ཆེན་པོའི་སྒོམ་མ་རེད་ལ་ཕྱག་རྒྱ་ཆེན་པོའི་སྒོམ་ཡང་མ་རེད་ཟེར་བ་རེད། ད་དེ་རེད། བདག་མེད་གཉིས་པོ་མ་བདག་མེད་གཉིས་པོ་རྟོགས་པ་ན་ག་འདྲ་བྱེད་དགོས་རེད་ཟེར་ན། ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་རྟོགས་པ་དང་ཡག་པོ་ཧ་གོ་བར་བྱ་བ་ལ། ཐོག་མར་དེ་དང་པོར་ཨ་ནི་ཐོས་བསམ་གྱི་ཤེས་རབ་ཀྱི་སྒྲོ་འདོགས་བཅད་ཟེར་ན། དང་པོ་ཐོས་པ་བྱས། དེ་ནས་བསམ་པ་བྱས། ཨ་ནི་དེ་ནས་བདེན་པར་མེད་པ་དེ་བཀག་ཐུབ་པ་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་ད་ཡིན་དུས་བདག་མེད་རྟོགས་པ་ལ་ཟེར་ན། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་རྟོགས་པ་ཡག་པོ་ཧ་གོ་བར་བྱ་བ་ལ། དང་པོ་ཟེར་བ་དང་པོ་ཐོག་མར་དང་པོ་དེ་ནས་ལས་ཀ་གཉིས་བྱེད་དགོས་རེད་ཟེར་བ་རེད། ཐོས་པ་དང་བསམ་པ་བྱེད་དགོས་རེད། དཔེར་ན་ཐོས་པ་ཟེར་ན་དགེ་རྒན་གྱི་སྐུ་མདུན་དུ་དབུ་མའི་གཞུང་གི་སྐོར་དུ་ཨམ་ཅོག་ལ་ཐོས་བྱས། ཐོས་ནས་དོན་དག་ཅིག་ཤེས་སོང་ན། དེ་འདྲའི་ཤེས་རབ་དེ་ལ་ཐོས་བྱུང་གི་ཤེས་རབ་ཟེར་དགོས་རེད། ཨ་ནི་ཐོས་བྱུང་གི་ཤེས་རབ་ཡོད་པར་བྱས། དེ་ནི་དེའི་མཇུག་ལ་ཨ་ནི་ཐོས་པའི་དོན་དག་དེ་ཚོ་སོ་སོ་གི་རྒྱུ་མཚན་གྱི་ཐོག་ནས་བརྟག་དཔྱད་བྱས་ནས་ཨ་ནི་དོན་དག་ཅིག་ཤེས་སོང་ན་འདི་མ་གཏོགས་འགྲོ་ས་མ་རེད། འདི་རང་རེད་འདུག་ཟེར་ནས་དོན་དག་ཅིག་ཤེས་སོང་ན་འདི་ལ་དེ་ནི་བསམ་བྱུང་གི་ཤེས་རབ་ཟེར་གྱི་རེད། དེ་ལྟ་བུའི་ཐོས་བསམ་ཤེས་རབ་ཀྱི་སྒྲོ་འདོགས་བཅད་ཟེར་ན། བསམ་བྱུང་གི་ཤེས་རབ་དང་སྒོམ་བྱུང་གི་ཤེས་རབ་མ་རེད། བསམ་བྱུང་གི་ཤེས་རབ་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་ཤེས་རབ་ཡོད་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ཅེས་འདི་རེད་བ། ག་སོ་ད་དེ་དུས་དང་པོ་བདག་མེད་གཉིས་རྟོགས་པ་ལ་ཟེར་དུས་དེ་རེད། སྒོམ་བྱུང་གི་སྐད་ཆ་རེད། བདག་མེད་གཉིས་རྟོགས་ན་སྒོམ་བྱུང་གི་ཤེས་རབ་རེད། དེ་ནི་ད་བྱས་ཙང་དེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཀྱི་དོན་དག་རྟོགས་པ་དེ་ཡག་པོ་ཧ་གོ་བར་བྱེད་པ་ལ། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཐོག་མར་དང་དང་པོ་ཐོས་བསམ་གྱི་ཤེས་རབ་ཀྱི་སྒྲོ་འདོགས་བཅད་དེ། དང་པོར་དགེ་རྒན་སྐུ་མདུན་དུ་ཤེར་ཕྱིན་གྱི་མདོ་ལ་སོགས་པའི་བཀའ། རྩ་བ་ཤེས་རབ་ལ་སོགས་པའི་བསྟན་བཅོས་དེ་ཚོ་ལ་དགེ་རྒན་སྐུ་མདུན་ཉན། ཉན་ནས་དེའི་དོན་དག་ཅིག་ཧ་གོ་སོང་ན་དེ་ལ་ཐོས་བྱུང་གི་ཤེས་རབ་ཟེར་བ་རེད། ད་དེའི་མཇུག་ལ་དེ་ནས་ཐོས་པའི་དོན་དག་དེ་ཚོ་ལ་ཨམ་ཅོག་ལ་ཐོས་པའི་དོན་དག་དེ་ཚོ་ལ་སོ་སོའི་གི་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་ནས་འདི་མ་གཏོགས་འགྲོ་ས་མི་འདུག་དོན་དག་ད་ག་རང་རེད་འདུག་ཟེར་ན་ཨ་ནི་གཅིག་ཐག་ཆོད་པའི་བསམ་བློ་གཅིག་བྱུང་སོང་ན་འདི་ལ་དེ་ནས་བསམ་བྱུང་གི་ཤེས་རབ་ཟེར་དགོས་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་འདྲ་བའི་བསམ་བྱུང་གི་ཤེས་རབ་དང་ཐོས་བྱུང་ཤེས་རབ་གཉིས་ཡོད་པར་བྱས། ད་འདི་ཡོད་སོང་ན་དེ་གཞི་ནས་དེ་ནི་སྒོམ་བྱུང་ཤེས་རབ་སླེབས་ཡོང་གི་རེད། སྒོམ་བྱུང་ཤེས་རབ་ལས་སྒོམ་བྱུང་ཤེས་རབ་ཟེར་ད་དང་པོ་དེ་རེད་བ། ཐོས་བྱུང་ཤེས་རབ་ཟེར་དུས་དགེ་རྒན་གྱི་སྐུ་མདུན་དུ་ཨ་ནི་དབུ་མའི་སྐོར་དུ་ཉན་ནས་རང་གི་དོན་དག་ཅིག་ཧ་གོ་སོང་ན་ཨ་ནི་ཐོས་བྱུང་གི་ཤེས་རབ་རེད། ད་ཐོས་པའི་དོན་དག་དེ་ཚོ་སོ་སོའི་རྒྱུ་མཚན་གྱི་ཐོག་ནས་བརྟག་དཔྱད་བྱས་ནས་ཨ་ནི་མཐའ་མའི་བབས་སོ་གཅིག་འདི་མ་གཏོགས་འགྲོ་ས་མི་འདུག་འདི་རང་རེད་འདུག་བསམ་པ་བྱུང་སོང་ན། དེ་འདྲའི་དོན་དག་ཤེས་སོང་ན་བསམ་བྱུང་ཤེས་རབ་རེད། ཨ་ནི། དེ་ནས་བསམ་པས་ཐག་བཅད་པའི་དོན་དག་དེ་རྩེ་གཅིག་ཏུ་བསྒོམས་པ་ལ་བརྟེན་ནས་དོན་དག་ཅིག་ཧ་གོ་བའི་སེམས་བྱུང་ན་དེ་ལ་སྒོམ་བྱུང་གི་ཤེས་རབ་ཟེར་གྱི་རེད་ཟེར། ད་སྒོམ་བྱུང་གི་ཤེས་རབ་སླེབས་སོང་ན་ དེ་ནི་གང་ཟག་གི་བདག་མེད་ཡག་པོ་ཧ་གོ་གི། ཆོས་ཀྱི་བདག་མེད་ཡག་པོ་ཧ་གོ་གི་རེད་ཟེར་བ་རེད། དེ་རེད་ད། ཐོས་བསམ་ལ་མ་ལྟོས་པར་ཟེར། ཐོས་བསམ་ལ་མ་ལྟོས་པར་བདག་མེད་རྟོགས་མི་སྲིད་བྱས། ད་འདི་ཚོ་དེ་ནས་བདག་མེད་གཉིས་ཧ་གོ་བ་ལ། ཐོས་བསམ་གྱི་སྒྲོ་འདོགས་བཅད་པ་སྔོན་དུ་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཐོས་བསམ་ལ་མ་ལྟོས་པར་ཟེར་ན། ཐོས་བསམ་གཉིས་སྔོན་དུ་མ་སོང་ན་ཟེར་བ་རེད། དེ་ཐོས་བསམ་ལ་མ་ལྟོས་པར་ཏེ། དང་པོ་ཐོས་བསམ་གཉིས་སྔོན་དུ་མ་སོང་བར། བདག་མེད་པར་རྟོགས་པ་མི་སྲིད་ཟེར་ན། བདག་མེད་པའི་དོན་དག་ཧ་གོ་བ་དེ་ནི་མི་སྲིད་པ་འདྲ་བོ་རེད་ཟེར་བ་རེད། ད་མདོར་ན་བདག་མེད་ཀྱི་དོན་ཧ་མི་གོ་བའི་ཁྱད་པར་རེད་ཟེར་བ་རེད། ཐོས་བསམ་ལ་མ་ལྟོས་པར་ཟེར་ན། ཐོས་བསམ་སྔོན་དུ་མ་སོང་ན། བདག་མེད་རྟོགས་པ་མི་སྲིད་དེ། བདག་མེད་ཀྱི་དོན་ཧ་མི་གོ་བའི་ཁྱད་པར་འདྲ་བོ་རེད་བསྡད་པ་རེད་ཟེར་བ་རེད། བདག་མེད་མ་རྟོགས་ན་སྟེ། དེ་ཐོས་བསམ་གྱི་སྒོ་ནས། དེ་ཐོས་བསམ་གྱི་སྒོ་ནས་བདག་མེད་ཟེར་ན། ག་རེ་ལ་ཟེར་གྱི་ཡོད་མེད་ཧ་མ་གོ་ན་ཟེར་བ་རེད། བདག་མེད་མ་རྟོགས་ན་ཟེར་དུས། བདག་མེད་མ་རྟོགས་ན་སྟེ། ཐོས་བསམ་གྱི་སྒོ་ནས་བདག་མེད་ཟེར་ན། ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་ཧ་མ་གོ་ན། བདག་མེད་སྒོམ་མི་ཤེས་ཟེར། བདག་མེད་ཀྱི་དོན་དག་སྒོམ་རྩ་ནས་ཤེས་ཀྱི་མ་རེད་ཟེར་བ་རེད། སྒོམ་མ་ཤེས་ན། བདག་མེད་ཀྱི་དོན་སྒོམ་མ་ཤེས་ན། སྒོམ་བྱུང་གི་ཤེས་རབ་མི་སྐྱེ་ཟེར། དེ་ནི་ཐ་མ་ཐ་མ་དེ་ནི་སྒོམ་བྱུང་གི་ཤེས་རབ་མི་སྐྱེ་ཟེར་དུས་ཐ་མ་ཐ་མ་སྒོམ་བྱུང་གི་ཤེས་རབ་མེད་པས་ཁྱབ་པ་རེད་ཟེར་བ་རེད། དེ་རེད་བ། ད་རིམ་པ་རུ་འགྲོ། ད་སྒོམ་བྱུང་གི་ཤེས་རབ་མ་སྐྱེས་ན་ཟེར་ན། སྒོམ་བྱུང་ཤེས་རབ་མ་སྐྱེས་ན་སྟེ། ཨ་ནི་རང་ལ་སྒོམ་བྱུང་གི་ཤེས་རབ་མེད་ན། དེ་ནི་འཕགས་པའི་ལམ་སྐྱེ་མི་སྲིད་ཟེར་ན། དེ་ནི་འཕགས་པའི་གང་ཟག་གི་ལམ་མཐོང་ལམ་དང་སྒོམ་ལམ་ལ་སོགས་པ་སྐྱེ་མི་སྲིད་པའི་ཁྱབ་པ་རེད་ཟེར་བ་རེད། འོ་དེ་རེད། དེ་ནི་ད་འདི་ཡིན་དུས་ཀ་འདི་རིམ་པ་ཁ་ཤས་འགྲོ་གི་འདུག་བ། ཐོས་བསམ་སྔོན་དུ་སོང་ནས་བདག་མེད་ཀྱི་དོན་ཧ་གོ། དེ་ནས་བདག་མེད་ཀྱི་དོན་ཧ་མ། ཐོས་བསམ་སྒོ་ནས་བདག་མེད་ཀྱི་དོན་ཧ་མ་གོ་ན། བདག་མེད་སྒོམ་མི་ཤེས། བདག་མེད་སྒོམ་མ་ཤེས་ན་སྒོམ་བྱུང་ཤེས་རབ་མི་སྐྱེ། སྒོམ་བྱུང་ཤེས་རབ་མེད་ན་འཕགས་པའི་ལམ་ཐོབ་ཀྱི་མ་རེད་ཟེར་བ་རིམ་པ་བཞིན་དུ་ཤེས་པ་རེད། མདོར་ན་ཐོས་བསམ་ལ་མ་ལྟོས་པར་ཏེ། དང་པོ་ཐོས་བསམ་སྔོན་དུ་མ་སོང་བར་བདག་མེད་རྟོགས་པ་མི་སྲིད་དེ། བདག་མེད་ཀྱི་དོན་ཧ་མི་གོ་བའི་ཁྱབ་པ་ཡིན་ཟེར་བ་རེད། བདག་མེད་མ་རྟོགས་ཏེ། ཐོས་བསམ་གྱི་སྒོ་ནས་བདག་མེད་ཟེར་ན་ག་རེ་ལ་ཟེར་གྱི་ཡོད་མེད་ཧ་མ་གོ་ན། བདག་མེད་སྒོམ་མི་ཤེས་ཏེ། བདག་མེད་གཉིས་པོ་སྒོམ་མི་ཤེས་པའི་ཁྱབ་པ་རེད་ཟེར་བ་རེད། དེ་ནི་སྒོམ་མ་ཤེས་ན་ནི་བདག་མེད་གཉིས་དོན་སྒོམ་ཡག་པོ་མ་ཤེས་ན། སྒོམ་བྱུང་ཤེས་རབ་མི་སྐྱེ་ཟེར་ན། བསམ་པས་ཐག་བཅད་པའི་དོན་དེ་ཡང་ཡང་སྒོམ་པ་ལ་བརྟེན་ནས་དོན་གཅིག་ཧ་གོ་བའི་སྒོམ་བྱུང་གི་བློ་དེ་མི་འབྱུང་བའི་ཁྱབ་པ་རེད་ཟེར་བ་རེད། ད་སྒོམ་བྱུང་གི་ཤེས་རབ་མ་སྐྱེས་ན། སྒོམ་བྱུང་གི་ཤེས་རབ་མེད་ན། དེ་ནི་འཕགས་པའི་མཐོང་ལམ་སྐྱེ་མི་སྲིད་པའི་ཁྱབ་པ་ཡིན་ནོ་ཟེར་བ་རེད། ད་འདིར་རིམ་པ་འདྲ་བོ་ཕྱིན་པ་རེད། མདོར་ན་སྒོམ་བྱུང་གི་ཤེས་རབ་ཟེར་དུས། སྒོམ་བྱུང་གི་ཤེས་རབ་ཟེར་དུས། བསམ་པས་ཐག་བཅད་པའི་དོན་དག་དེ་ཡང་ནས་ཡང་དུ་བསྒོམས་པ་ལ་བརྟེན་ནས་དོན་དག་ཅིག་ཧ་གོ་བའི་སེམས་སྐྱེས་ན་དེ་ལ་སྒོམ་བྱུང་གི་ཤེས་རབ་ཟེར་བ་རེད། ད་དེ་སྒོམ་བྱུང་ཤེས་རབ་དེ་རྒྱུན་དུ་ཡང་བསྐྱར་སྒོམ་བསྡད་པ་ཡིན་ན་དེ་གཞི་ནས་འཕགས་པའི་ལམ་མཐོང་ལམ་སྐྱེ་ཡོང་གི་རེད་ཟེར་བ་རེད། མདོ་ཏིང་ངེ་འཛིན་རྒྱལ་པོ་ལས་ཟེར་བ་རེད། ད་འདི་རེད། འདི་གི་ལྡོག་ཕྱོགས་ནས་བཤད་པ་རེད། ག་རེ་ཟེར་ན། སྒོམ་བྱུང་གི་ཤེས་རབ། ཐོས་བསམ་མེད་ན། དེ་ནས་བདག་མེད་ཀྱི་དོན་མི་ཤེས། བདག་མེད་ཀྱི་དོན་མ་ཤེས་ན་སྒོམ་མི་ཤེས། སྒོམ་མི་ཤེས་ན་སྒོམ་བྱུང་ཤེས་རབ་མི་སྐྱེ། སྒོམ་བྱུང་ཤེས་རབ་མེད་ན་འཕགས་ལམ་མི་སྐྱེ་ཟེར་བའི་སྐོར་དེ་ཚོ་ཨ་ནི་ཤེས་དགོས་རེད། མདོ་ཏིང་ངེ་འཛིན་རྒྱལ་པོ་ལས། འདི་ཡང་ཁ་སང་ཕྱིན་ཚར་སོང་། འགྲོ་མང་ཕུང་པོ་སྟོང་པར་སྟོན་བྱེད་ཀྱང་། ཇི་ལྟར་བདག་མེད་དེ་དག་མི་ཤེས་ཏེ། མི་ཤེས་དེ་དག་གཞན་གྱིས་བརྒལ་བ་ན། ཁྲོ་བའི་ཟིལ་གྱིས་གནོན་ཅིང་ཚིག་རྩུབ་སྨྲ་ཤེས་པ་སྟེ་ཟེར། འགྲོ་མང་ཕུང་པོ་སྟོན་པར་བྱེད་བར་དུ་གཅིག་བཞག། ཀྱང་ཇི་ལྟར་བདག་མེད་བར་དུ་གཅིག་བཞག། དེ་དག་མི་ཤེས་ཟེར་གཅིག་བྱས། ད་ཚོགས་ཀྱི་གཞི་ལ་བཏང་ནས། འགྲོ་མང་ཕུང་པོ་སྟོང་པར་སྟོན་བྱེད་བར་དུ་གཅིག་བྱས། ཀྱང་ཇི་ལྟར་བདག་མེད་བར་དུ་གཅིག་བྱས། དེ་དག་མི་ཤེས་བར་དུ་གསུམ་བྱས། མི་ཤེས་དེ་དག་གཞན་གྱིས་བརྒལ་བ་ན་ཟེར་གཅིག་བྱས། ཁྲོ་བའི་ཟིལ་གྱིས་གནོན་ཅིང་ཚིག་རྩུབ་སྨྲ་ཟེར་དེ་ལྔ་འདྲ་དགོས་ཀྱི་འདུག། ཨ་ནི་འགྲོ་མང་ཕུང་པོ་སྟོན་བྱེད་དེ། སློབ་མ་གྲངས་མང་པོ་ལ་གཟུགས་ལ་སོགས་པའི་ཕུང་པོ་དེ་སྟོང་པ་ཉིད་རེད་ཟེར་ན་བཤད་མཁན་ད་མང་པོ་འདུག་ཟེར་བ་རེད། བཤད་མཁན་མང་པོ་འདུག། ཀྱང་ཇི་ལྟར་བདག་མེད་དེ། ཡིན་ན་ཡང་ཕུང་པོ་བདག་མེད་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། གཟུགས་ཀྱི་ཕུང་པོ་བདག་མེད་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། ཚོར་བའི་ཕུང་པོ་བདག་མེད་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ནས་སྐད་ཆ་དྲིས་ན། མི་ཤེས་ཟེར། དེ་ནི་ལན་སྤྲད་ཤེས་ཀྱི་མི་འདུག་ཟེར་བ་རེད། དེ་དག་མི་ཤེས་ཟེར་དེ་དེ་ཚོ་གི་དེ་ཚོས་ལན་སྤྲད་ཤེས་ཀྱི་མི་འདུག་ཟེར་བ་རེད། མི་ཤེས་དེ་དག་གཞན་གྱིས་བརྒལ་བ་ན་སྟེ། སྟོང་ཉིད་ཟེར་མཁན་ཁ་ནས་སྟོང་ཉིད་ཀྱི་ཆོས་བཤད་ཀྱི་ཡོད་རེད་དེ། དོན་དག་ལ་སྟོང་ཉིད་ཀྱི་དོན་དག་ཧ་མི་གོ་མཁན་གྱི་ཨ་ནི་དགེ་རྒན་དེ་ཚོ་ལ་མི་གཞན་དག་ཅིག་གིས་རྩོད་པ་རྒྱག་ག་སླེབས་བྱུང་ན་ཟེར་བ་རེད། ཁྲོ་བས་ཟིལ་གྱིས་མནན་ཅིང་སྟེ། ལན་ཡག་པོ་སྤྲད་མི་ཐུབ་པ་ཡིན་དུས་ཁྲོ་བས་ཟིལ་གྱིས་མནན། ཁོང་ཁྲོ་རྐྱང་རྐྱང་བཏོན་ནས་རྩོད་པ་ཕམ་ཡས་ཀྱི་ལས་འགུལ་བྱེད་ཀྱི་འདུག་ཟེར་བ་རེད། ཚིག་རྩུབ་མ་ཙམ་ཚིག་ངན་རྐྱང་རྐྱང་བརྡུངས་ནས་ཨ་ནི་རྩོད་པ་ཕམ་ཡས་ཀྱི་ལས་ཀ་དེ་འདྲ་བྱེད་ཀྱི་འདུག་འདི་ཐབས་སྐྱོ་པོ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ན་ད་དེ་རེད། ཁོ་འདི་འདྲའི་འུ་གར་ཐུག་སོང་རེད། ཐོས་བསམ་སྔོན་དུ་མ་སོང་བ་རེད། སྟོང་ཉིད་ཀྱི་ཆོས་ལ་ཐོས་བསམ་སྔོན་དུ་མ་སོང་། མ་སོང་དུས་དེ་ནས་སྟོང་ཉིད་ཀྱི་དོན་ཧ་མ་གོ། ཧ་མ་གོ་དུས་སྒོམ་མ་ཐུབ། སྒོམ་མ་ཐུབ་སྒོམ་བྱུང་ཤེས་རབ་མ་སྐྱེས་དུས་ཨ་ནི་ལན་སྤྲད་ཡས་སྐོར་ཡོད་མ་རེད་ཟེར་ཞེས་བྱ་བ་དང་། ཡང་མདོ་ཏིང་འཛིན་རྒྱལ་པོ་ལས་འདི་འདུག་ཨ། འཇིག་རྟེན་པ་དག་སྟོང་ཉིད་བསྒོམས་ན་ནི། དེའི་དངོས་པོར་འཛིན་པ་འཇིག་མི་ནུས་ཟེར་ན། སྟོང་ཉིད་ཀྱི་དོན་དག་ཡག་པོ་རྩ་ནས་ཧ་མ་གོ་བ་ལ། མ་གོ་བཞིན་དུ་འཇིག་རྟེན་པ་སྟེ། དེ་ནས་མུ་སྟེགས་ལ་སོགས་པ་རྣམས་ཀྱིས་སྟོང་ཉིད་སྒོམ་དང་སྒོམ་མཁན་མང་པོ་འདུག་སྒོམ་པ་ཡིན་ན་ཡང་ཅིག་ཕན་གྱི་མ་རེད་ཟེར། དེ་འཇིག་རྟེན་པ་ཟེར་དེ་འདི་རེད་ད། ང་ཚོ་བློ་འཇིག་རྟེན་པ་དང་ཡུལ་འཇིག་རྟེན་པ་ཟེར་བ་ནང་བཞིན་རེད། འཇིག་རྟེན་པ་ཟེར་ན་ནང་པ་མ་ཡིན་མཁན་ཅིག་ལ། སྟོང་ཉིད་ཀྱི་དོན་དག་ཧ་མ་གོ། དེ་ནས་ཧ་མ་གོ་མཁན་གྱི་འཇིག་རྟེན་པ་སྟེ་ནང་པ་མ་ཡིན་མཁན་དེ་ཚོས་སྟོང་པ་ཉིད་ཀྱི་དོན་སྒོམ་པ་ཡིན་ན་ཡང་། དེའི་དངོས་པོར་འཛིན་པ་འཇིག་མི་ནུས་ཟེར་ན། འཇིག་རྟེན་པ་དེ་ཡིས་སྟོང་ཉིད་སྒོམ་པ་ཡིན་ན་ཡང་དངོས་པོར་འཛིན་པ་དེ་མ་རིག་པ་ནི་འཇིག་མི་ནུས། སྤང་ཐུབ་ཀྱི་མི་འདུག་ཟེར་བ་རེད། དེ་ནི་ཕན་ཐོགས་གང་ཡོང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་རེད་བ། སྟོང་ཉིད་ལ་ཐོས་བསམ་བྱས་པའི་རྐྱེན་གྱིས་སྒོམ་བྱུང་གི་ཤེས་རབ་སླེབས་དགོས་རེད། སྒོམ་བྱུང་གི་ཤེས་རབ་ལ་བརྟེན་ནས་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཡོང་གི་ཡོད་རེད། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཡོང་ན་གཞི་ནས་མ་རིག་པ་སྤང་ཐུབ་ཀྱི་ཡོད་རེད་བ། འདི་ཚོ་དེ་འདྲ་མ་རེད་ཟེར་བ་རེད། བྱས་ཙང་སྟོང་ཉིད་ཀྱི་དོན་དག་རྩ་ནས་ཡག་པོ་ཧ་མི་གོ་མཁན་གྱི་འཇིག་རྟེན་པ་རྣམས་ཀྱིས་སྟོང་ཉིད་སྒོམ་པར་བྱེད་པ་ཡིན་ན་ཡང་། སྟོང་ཉིད་བསྒོམས་པ་དེ་ཡིས་དངོས་པོར་འཛིན་པ་སྟེ་མ་རིག་པ་ནི་འཇིག་མི་ནུས་ཏེ་སྤང་ཐུབ་ཀྱི་མི་འདུག་ཟེར་བ་རེད། འོ་དེ་རེད། ད་དེ་ཡིན་དུས་ག་ལ། དོན་དག་གཅིག་པ་གཅིག་ཕྱིན་པ་རེད། ཞེས་བྱ་བ་ལ་སོགས་པའི་མདོ་དང་བསྟན་བཅོས་ནས་གསུངས་པའི་བདག་མེད་གཉིས་མ་རྟོགས། ད་བདག་མེད་གཉིས་མ་རྟོགས་ཟེར་དུས་དེ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཀྱི་དོན་ཡག་པོ་ཅིག་ཧ་མ་གོ་ན་ཟེར་བ་རེད། དངོས་པོར་འཛིན་པ་འཇིག་མི་ནུས་ཏེ། མ་རིག་པ་རྩ་བ་ནས་སྤང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནི་མ་སྤང་མི་ནུས་པ་ཡིན་ཙང་སྤང་མི་ཡིན་ཙང་། སྟོང་ཉིད་བསྒོམས་པ་སྟེ། སྟོང་ཉིད་བསྒོམས་པ་སྟེ། དེ་ནི་སྟོང་ཉིད་ཀྱི་དོན་དག་ཡག་པོ་ཧ་མ་གོ་བཞིན་དུ་སྟོང་ཉིད་ག་ཚོད་བསྒོམས་པ་ཡིན་ན་ཡང་ཟེར་བ་རེད། འཁོར་བ་སྤང་ཐུབ་ཀྱི་ཡོད་མ་རེད། ད་དུང་འཁོར་བ་ལ་འགྲོ་བའི་རྒྱུ་བྱེད་ཀྱི་ཡོད་རེད། ངན་སོང་སྤོང་ཐུབ་ཀྱི་མ་རེད། ད་དུང་ངན་སོང་ལ་འགྲོ་བའི་རྒྱུ་བྱེད་ཀྱི་རེད་ཟེར་བ་རེད། ད་འདོད་ན་དེ་རེད་བ། གོང་དུ་དེ་རེད། དང་པོར་ཐོས་བསམ་སྔོན་དུ་མ་སོང་ན་བདག་མེད་ཀྱི་དོན་ཡག་པོ་ཧ་མ་གོ། བདག་མེད་ཀྱི་དོན་ཡག་པོ་ཧ་མ་གོ་ན་བདག་མེད་སྒོམ་མི་ཤེས། བདག་མེད་སྒོམ་མི་ཤེས་ན་སྒོམ་བྱུང་གི་ཤེས་རབ་སྐྱེ་རྒྱུ་མེད། སྒོམ་བྱུང་གི་ཤེས་རབ་མ་སྐྱེས་ན་འཕགས་པའི་ལམ་ཐོབ་གི་མ་རེད། འཕགས་ལམ་མ་ཐོབ་ན་འཁོར་བ་དང་ངན་སོང་ལས་ཐར་ཡས་ཡོད་མ་རེད་ཟེར་བ་རེད། དེ་རང་རེད་དེ། ཞེས་བྱ་བ་ལ་གསུངས་པས། བདག་མེད་གཉིས་མ་རྟོགས་ཟེར་ན། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཀྱི་དོན་དག་ཡག་པོར་ཧ་མ་གོ་བཞིན་དུ་སྒོམ་བཞག་པ་ཡིན་ན། དེ་ནི་དངོས་པོར་འཛིན་པ་འཇིག་མི་ནུས་ཟེར་ན། དེ་ནི་མ་རིག་པ་སྤོང་མི་ནུས་པས་ཁྱབ་པ་ཡིན་ཙང་། དེ་ནི་སྟོང་ཉིད་ཀྱི་དོན་ཡག་པོ་ཧ་མ་གོ་བཞིན་དུ་སྟོང་ཉིད་སྒོམ་པ་བྱེད་ཀ་བྱེད་པ་ཡིན་ན་ཡང་། འཁོར་བ་སྟེ། དེ་ནི་གཟུགས་མེད་ཁམས་སུ་སྐྱེས་པ་ལྟ་བུ། ཡང་ན་ལྷ་ཚེ་རིང་པོར་སྐྱེས་པ་ལྟ་བུ། ཡང་ན་ཀླ་ཀློ་ལ་སྐྱེས་པ་ལྟ་བུ་ཡོང་གི་རེད། ཡང་ན་ངན་སོང་གི་རྒྱུ་སྟེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གང་རུང་དུ་འགྲོ་བའི་རྒྱུ་བྱེད་པ་ཡིན་ནོ་ཟེར་བ་རེད། ད་ཡིན་དུས་ག་རེ་བྱེད་དགོས། ཐོས་བསམ་བྱེད་དགོས་རེད་ཟེར་བ། ཐོས་བསམ་བྱས་ན་ཨ་ནི་སྒོམ་བྱུང་ཤེས་རབ་སྐྱེ། སྒོམ་བྱུང་ཤེས་རབ་སྐྱེས་ན་ཨ་ནི་འཕགས་ལམ་ཐོབ། འཁོར་བ་ལས་གྲོལ་འགྲོ་གི་རེད་ཞེས་པ། ད་དེ་དེས་ན་ཟེར། ད་དེས་ན་ཟེར་དུས་འདི་རེད་བ། ག་སོ་རེད། དེས་ན་ཟེར་དུས། དེ་རུ། སྟོང་ཉིད་ཀྱི་དོན་ཡག་པོ་ཧ་མ་གོ་བར་སྒོམ་བཞག་པ་ཡིན་ན་འཁོར་བ་དང་ངན་སོང་གི་རྒྱུ་ཡིན་པ་དེས་ན་ཟེར་བ་ནི། དེས་ན་ཟེར་ཏེ། སྟོང་ཉིད་ཀྱི་དོན་ཡག་པོ་ཧ་མ་གོ་བར། སྟོང་པ་ཉིད་སྒོམ་བསྡད་པ་ཡིན་ན་འཁོར་བ་དང་ངན་སོང་གི་རྒྱུ་ཡིན་པ་རྒྱུ་མཚན་དེས་ན། དེ་ནི་ཐོས་བསམ་མ་ནོར་བས་ཟེར་ན། ཐོས་བསམ་ཡག་པོ། སྟོང་པ་ཉིད་ཀྱི་ཆོས་སྐོར་ལ་ཐོས་བསམ་ཡག་པོ་བྱས་པའི་སྒོ་ནས། སྒྲོ་འདོགས་བཅད་པ་སྟེ་བདག་མེད་ཀྱི་དོན་འདི་འདྲ་ཅིག་ཟེར་གྱི་འདུག་ཟེར་ན་ཐག་བཅད། ཐག་བཅད། བཅད། བཅད། ཨ་ནི། དོན་དག་ཤེས་པ་མདོར་ན་ཐོས་བསམ་མ་ནོར་བས་ཏེ། སྟོང་པ་ཉིད་ཀྱི་ཆོས་སྐོར་ལ་ཐོས་བསམ་ཡག་པོ་བྱས་པའི་སྒོ་ནས་ཟེར་བ་རེད། སྒྲོ་འདོགས་བཅད་པའི་སྟེ། བདག་མེད་པའི་དོན་འདི་འདྲ་ཅིག་ལ་ཟེར་གྱི་འདུག་འདི་མ་གཏོགས་འགྲོ་ས་མི་འདུག་ཟེར་ན་ཐག་བཅད། དེ་ནི་སྒོམ་བྱུང་ཤེས་རབ་ཀྱིས་ཏེ། བསམ་པས་ཐག་བཅད་པ་ལྟར་རྒྱུན་དུ་བསྒོམས་པས་ཨ་ནི་སྒོམ་བྱུང་གི་ཤེས་རབ་སྐྱེ་ཡོང་གི་རེད་ཟེར་བ་རེད། ད་སྒོམ་བྱུང་གི་ཤེས་རབ་སྐྱེ་སོང་ན་མཐོང་ལམ་སྐྱེ་སྟེ་ཟེར། དེ་ནི་སྒོམ་བྱུང་ཤེས་རབ་དེ་ལ་བརྟེན་ནས་འབྲས་བུ་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་འབྱུང་གི་རེད་ཟེར་བ་རེད། དེ་རེད་བ། ད་དང་པོ་ཐོས་བསམ་མ་ནོར་བས་ཟེར་མཚམས་གཅིག་བཅད། སྒྲོ་འདོགས་བཅད་པས་ཟེར་མཚམས་གཅིག་བཅད། སྒོམ་བྱུང་ཤེས་རབ་ཀྱིས་ཅེས་མཚམས་བཅད། མཐོང་ལམ་སྐྱེ་ཟེར་མཚམས་བཅད། མཚམས་བཞི་བཅད་པ་རེད། མདོར་ན། འདི་རེད་བ་ག་སོ་རེད། ད་ཐོས་བསམ་མ་ནོར་བས་ཏེ། སྟོང་པ་ཉིད་ཀྱི་ཆོས་སྐོར་ལ་ཐོས་བསམ་ཡག་པོ་བྱས་པའི་སྒོ་ནས་ཟེར་བ་རེད། སྒྲོ་འདོགས་བཅད་པའི་སྟེ་བདག་མེད་པའི་དོན་ཟེར་ན་འདི་འདྲ་ཅིག་ལ་ཟེར་གྱི་འདུག་ཟེར་ན་ཐག་བཅད། དེ་ནས་སྒོམ་བྱུང་གི་ཤེས་རབ་ཀྱིས་ཏེ་བསམ་པས་ཐག་བཅད་པ་ལྟར་དུ་རྒྱུན་དུ་སྒོམ་བཞག་པ་ཡིན་ན། དེ་ནས་སྒོམ་བྱུང་གི་ཤེས་རབ་སྐྱེ་ཡོང་གི་རེད། སྒོམ་བྱུང་ཤེས་རབ་སྐྱེ་ཡོང་གི་རེད་ཟེར་བ་རེད། དེ་ནས་མཐོང་ལམ་སྐྱེས་ཏེ་དེ་ལྟ་བུའི་སྒོམ་བྱུང་ཤེས་རབ་དེ་ལ་བརྟེན་ནས་ཨ་ནི་རང་ལ་མ་འོངས་པ་ན་འབྲས་བུ་མཐོང་ལམ་གྱི་ཡེ་ཤེས་སྐྱེ་བ་ཡིན་ནོ་ཟེར་བ་རེད། ད་འབྲས་བུ་མཐོང་ལམ་གྱི་ཡེ་ཤེས་སྐྱེས་སོང་ན་དེ་ནས་ཆོས་ཀྱི་གནས་ལུགས་མངོན་སུམ་རྟོགས་པའི་ཤེས་རབ་སླེབས་ཡོང་གི་རེད། དེ་ནས་འཁོར་བ་ལས་གྲོལ་ཐར་པ་ཐོབ་ཀྱི་རེད་ཟེར་བ་རེད། ཚད་མ་རྣམ་འགྲེལ་ལས། རྣལ་འབྱོར་ཤེས་པ། རྣལ་འབྱོར་ཤེས་པ་སྔར་བཤད་པ། དེ་དག་གིས་ཏེ་སྒོམ་བྱུང་ཡིན། རྟོག་པའི་དྲ་བ་སྤངས་པའི་ཕྱིར། གསལ་བ་ཉིད་དུ་སྣང་བ་ཡིན། འདི་ལ་རྣལ་འབྱོར་ཤེས་པ་མཚམས་གཅིག་བཅད། སྔར་བཤད་པ་དེ་དག་གིས་སྒོམ་བྱུང་ཡིན། མཚམས་གཅིག་བཤད། རྟོག་པའི་དྲ་བ་སྤངས་པའི་ཕྱིར། མཚམས་བཅད། གསལ་བ་ཉིད་དུ་སྣང་བ་ཡིན། མཚམས་བཅད། མཚམས་བཞི་བཅད་པ་རེད། རྣལ་འབྱོར་ཤེས་པ་ཟེར་ན། དེ་ནི་རྣལ་འབྱོར་མངོན་སུམ་ཟེར་དེ་རེད། རྣལ་འབྱོར་ཤེས་པ་སྟེ། རྣལ་འབྱོར་མངོན་སུམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་མི་ཞིག་སྐད་ཆ་དྲིས་སོང་ན། ད་དེའི་ལན་ལ། སྔར་བཤད་པ་དེ་དག་གིས་སྒོམ་བྱུང་ཡིན་ཏེ། སྔར་ལེའུ་གཉིས་པའི་སྐབས་སུ་བཤད་པའི་བདེན་བཞིའི་གནས་ཚུལ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ལ་རྣལ་འབྱོར་མངོན་སུམ་ཟེར་གྱི་རེད་ཅེས་པ་རེད། དེ་འདི་ཚད་མ་རྣམ་འགྲེལ་སྐད་ཆ་རེད་བ། འདི་ད་ལྟ་དེ་རྣལ་འབྱོར་འདི་རྣལ་འབྱོར་ཤེས་པ་སྔར་བཤད་པ་ཟེར་ཏེ་ཚད་མ་རྣམ་འགྲེལ་ལེའུ་གསུམ་པའི་སྐད་ཆ་རེད། འདིའི་སྔོན་ལ་ལེའུ་གཉིས་པ་ཕྱིན་པ་རེད། ད་བྱས་ཙང་དེ་ལེའུ་གཉིས་པའི་སྐབས་སུ་བདེན་པ་བཞི་གི་གནས་ཚུལ་བཤད་པ་རེད། དེ་ནས་བདེན་པ་བཞི་གི་གནས་ཚུལ་མངོན་སུམ་དུ་ཧ་གོ་བའི་སེམས་དེ་ལ་རྣལ་འབྱོར་མངོན་སུམ་ཟེར་གྱི་རེད་ཞེས་པ་རེད། བྱས་ཙང་རྣལ་འབྱོར་ཤེས་པ་སྟེ། རྣལ་འབྱོར་མངོན་སུམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་སྐད་ཆ་དྲིས་བྱུང་ན། ད་ལན་དེ་རེད། སྔར་བཤད་པ་དེ་དག་གིས་ཏེ་སྒོམ་བྱུང་ཡིན་ཏེ། སྔར་ལེའུ་གཉིས་པའི་སྐབས་སུ་བཤད་པའི་བདེན་པ་བཞི་གི་གནས་ཚུལ་མངོན་སུམ་དུ་ཧ་གོ་མཁན་གྱི་སེམས་དེ་ལ་རྣལ་འབྱོར་མངོན་སུམ་ཟེར་བ་ཡིན་ཟེར་བ་རེད། ད་དེ་ནས་རྣལ་འབྱོར་མངོན་སུམ་ཡོད་སོང་ན་ག་རེ་ཡོད་རེད་ཟེར་ན། དེ་ནི་རྟོག་པའི་དྲ་བ་སྤངས་པའི་ཕྱིར་ཏེ། རྣལ་འབྱོར་མངོན་སུམ་རང་ལ་ཡོད་པ་ཡིན་ན། ལྕགས་ཀྱི་དྲ་བ་དང་འདྲ་བའི་རྣམ་རྟོག་ཆ་ཚང་སྤང་ཐུབ་ཀྱི་རེད། རྣམ་རྟོག་ཆ་ཚང་སྤང་ཐུབ་སོང་ན་གསལ་བ་ཉིད་དུ་སྣང་བ་ཡིན་ཏེ། དེ་ནི་བདེན་བཞིའི་གནས་ཚུལ་མངོན་སུམ་དུ་མཐོང་བའི། ཨ་ནི། མངོན་སུམ་དུ་མཐོང་བའི་ཡོན་ཏན་ཡོང་གི་རེད་ཟེར་བ་རེད། འོ་འདི་ཤེས་སོང་། ད་འདི་སྒྲུབ་འབྲས་དེ་ག་རེད། དེ་ནི་བདེན་བཞིའི་གནས་ཚུལ་མངོན་སུམ་དུ་མཐོང་བའི་སྒྲུབ་འབྲས་འདྲ་བོ་དེ་མཐོང་ལམ་གྱི་ཡེ་ཤེས་རེད། མཐོང་ལམ་གྱི་ཡེ་ཤེས་དེ་སྒོམ་བྱུང་ལ་བརྟེན་ནས་བྱུང་བ་རེད། སྒོམ་བྱུང་གི་ཡེ་ཤེས་དེ་དེ་ནི་ཐོས་བསམ་མ་ནོར་བའི་སྒྲོ་འདོགས་བཅད་པའི་སྒྲུབ་འབྲས་འདྲ་བོ་རེད། འོ་འདི་འདྲས་བཤད་པ་རེད་ཟེར་བ་རེད། བྱས་ཙང་རྣལ་འབྱོར་ཤེས་པ་ཟེར་ན་མཚམས་གཅིག་བཅད། སྔར་བཤད་པའི་དེ་དག་སྔར་བཤད་པ་དེ་དག་སྒོམ། དེ་དག་གིས་ཏེ་སྒོམ་བྱུང་ཡིན་མཚམས་བཅད། རྟོག་པའི་དྲ་བ་སྤངས་པའི་མཚམས་བཅད། གསལ་བ་ཉིད་དུ་སྣང་བ་ཡིན་ཟེར་བཤད་འགྲོ་ཡིན། བྱས་ཙང་རྣལ་འབྱོར་ཤེས་པ་སྟེ། རྣལ་འབྱོར་མངོན་སུམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་དྲིས་བྱུང་ན། ཨ་ནི་དེའི་ལན་ལ། སྔར་བཤད་པ་དེ་དག་གིས་ཏེ་སྒོམ་བྱུང་ཡིན་ཏེ། སྔར་ལེའུ་གཉིས་པའི་སྐབས་སུ་བཤད་པའི་བདེན་པ་བཞི་གི་གནས་ཚུལ་ཆ་ཚང་མངོན་སུམ་དུ་ཧ་གོ་བའི་སེམས་དེ་ལ་རྣལ་འབྱོར་མངོན་སུམ་ཟེར་བ་ཡིན་ཟེར་བ་རེད། ད་རྣལ་འབྱོར་མངོན་སུམ་ཡོད་ན་ག་རེ་ཡོད་རེད་ཟེར་ན། རྟོག་པའི་དྲ་བ་སྤངས་པའི་ཕྱིར་ཏེ། ཨ་ནི་ལྕགས་ཀྱི་དྲ་བ་དང་འདྲ་བའི་རྣམ་རྟོག་ཆ་ཚང་སྤང་ཐུབ་ཀྱི་རེད། དེ་ནས་དེ་འདྲའི་རྣམ་རྟོག་ཆ་ཚང་སྤངས་ན་གསལ་བ་ཉིད་དུ་སྣང་བ་ཡིན་ཏེ། བདེན་བཞིའི་གནས་ཚུལ་མངོན་སུམ་དུ་མཐོང་ཐུབ་ཀྱི་རེད་ཟེར་བ་རེད། ད་དེ་རེད། བྱས་ཙང་འདིའི་སྐབས་སུ་དེ་ནས་རྣལ་འབྱོར་ཤེས་པ་ཟེར་མཁན་དེ་མཐོང་ལམ་གྱི་ཡེ་ཤེས་དེ་ལ་ལབ་ཀྱི་རེད། ད་མཐོང་ལམ་གྱི་ཡེ་ཤེས་དེ་འབྱུང་བར་བྱ་བ་ལ་དང་པོར་སྒོམ་བྱུང་གི་ཤེས་རབ་སྔོན་དུ་འགྲོ། སྒོམ་བྱུང་གི་ཤེས་རབ་སྔོན་དུ་འགྲོ་བར་བྱ་བ་ལ་ཨ་ནི་བསམ་བྱུང་གི་ཤེས་རབ་སྔོན་དུ་འགྲོ་དགོས་རེད། བསམ་བྱུང་གི་ཤེས་རབ་སྔོན་དུ་འགྲོ་བ་ལ་ཐོས་བྱུང་གི་ཤེས་རབ་སྔོན་དུ་འགྲོ་དགོས་རེད། ཐོས་བྱུང་གི་ཤེས་རབ་སྔོན་དུ་འགྲོ་དགོས་ཏེ་ཐོས་བསམ་མ་ནོར་བ་བྱེད་དགོས་རེད་ཞེས་གསུངས་པས་སོ་ཟེར་བ་རེད། ཨོ་ད་འདི་བར་དུ་ཕྱིན། དེ་ནས་ཡང་ཁོ་གི་ལན་ད་འདི་བར་དུ་རེད། ཁོ་ད་འདི་ཞོར་བྱུང་འདྲ་བོ་རེད། ད་དང་པོ་ཁྱེད་རང་གིས་སེམས་ངོ་སྤྲད་པའི་སྐབས་སུ་སེམས་གཅིག་པོ་སྟོང་ཉིད་དུ་ངོ་སྤྲོད་བྱེད་ཀྱི་ཡོད་དམ། སེམས་མ་ཚད་ཡུལ་ཡང་དེ་ནས་སྟོང་ཉིད་དུ་ངོ་སྤྲོད་བྱེད་ཀྱི་ཡོད་ཟེར་དྲི་བ་བཏང་པ་རེད་བ། འོ་དེ་གི་ལན་དུ་ཟེར། ད་ཡང་བསྐྱར་ལན་ཟུར་པ་ཅིག་བྱུང་བ་རེད། གལ་ཏེ་ཕྱི་ནང་ཐམས་ཅད་ཅིག་ཅར་དུ་རང་བཞིན་མེད་པར་ངོ་སྤྲོད་ཀྱི་ཡོད་དེ། གལ་ཏེ་ང་ཚོས་དེ་ནས་ད་སེམས་ཀྱི་སེམས་ངོ་སྤྲོད་པའི་སྐབས་སུ། སེམས་ངོ་སྤྲོད་པའི་སྐབས་སུ་ཕྱི་ནང་སྟེ་ཕྱི་ཡུལ་ནང་སེམས་ཐམས་ཅད་ཅིག་ཅར་ཏེ་མཉམ་དུ་རང་བཞིན་མེད་པར་ཏེ་སྟོང་པ་ཉིད་དུ་ངོ་སྤྲོད་ཀྱི་ཡོད་ཟེར་བྱུང་ན་ཟེར། དོན་དག་དེ་ག་རེ་ཟེར་བ་ཟེར་ན། ད་རིམ་པ་བཞིན་བྱེད་ཀྱི་མེད་ཟེར། ང་ཚོས་རིམ་པ་བཞིན་དུ་སྔོན་དུ་དང་པོར་སེམས་སྟོང་ཉིད་དུ་ངོ་སྤྲད། དེ་ནས་ག་རེ་ཟེར་ཡུལ་སྟོང་ཉིད་དུ་ངོ་སྤྲད་པ་འདྲ་བོ་ཆགས་པ་རེད། དེ་འདི་དེ་འདྲ་མེད་ཟེར་བ་རེད། ང་ཚོས་སེམས་ངོ་སྤྲད་པའི་སྐབས་སུ་ཕྱི་ཡུལ་ནང་སེམས་དེ་ཚོ་ཚང་མ་དུས་གཅིག་གི་སྟེང་དུ་སྟོང་ཉིད་དུ་ངོ་སྤྲོད་བྱེད་ཀྱི་ཡོད་ཟེར་བྱུང་ན་ཟེར་བའི་དོན་དག་རེད། མདོར་ན་ཕྱི་ནང་ཐམས་ཅད་ཅིག་ཅར་རང་བཞིན་མེད། རང་བཞིན་མེད་པ་སྟོང་པ་ཉིད་རེད། ཨ་ནི་ང་ཚོས་སེམས་ངོ་སྤྲད་པའི་སྐབས་སུ་ཕྱི་ཡུལ་དང་ནང་སེམས་དེ་ཚོ་ཚང་མ་དུས་གཅིག་གི་སྟེང་དུ་སྟོང་ཉིད་ཡིན་པར་ངོ་སྤྲོད་བྱེད་ཀྱི་ཡོད་ཟེར་བྱུང་ན་ཟེར་བ་རེད། ད་དེ་ཡང་དཀའ་ལས་ཁག་པོ་ཡོད་རེད་ཟེར་བ་རེད། མཉམ་གཞག་ལ་སྟོང་ཉིད་སྐྱེས་ནས་སྒོམ་དུ་ཆུག་ན་ཡང་སྟེ། དེ་ལ་དོན་དག་དེ་མཉམ་གཞག་ལ། ད་མཉམ་གཞག་ལ་སྟོང་ཉིད་དུ་སྐྱེས་ནས་སྒོམ་དུ་ཆུག་ན་ཡང་སྟེ། སྒོམ་བྱེད་པའི་སྐབས་ལ་ཆོས་ཐམས་ཅད་སྟོང་པ་ཡིན་སྙམ་དུ་བསམ་ནས་སྒོམ་པ་ཡིན་ན་ཡང་ཟེར་བ་རེད། སྒོམ་པ་ཡིན་ན་ཡང་དེ་ནས་སྒོམ་གྱི་སྦྱོར་བ་ཟེར་ན་སྒོམ་མ་བརྒྱབ་སྔོན་ལ། སྔོན་གྱི་སྐབས་དང་། རྗེས་ཐོབ་ལ་ཟེར་ན་སྒོམ་བརྒྱབ་ཚར་བའི་མཇུག་ལ། དེ་ནས་རྣམ་རྟོག་ཡང་མང་པོ་འཆར་ཡོང་གི་རེད། མཐོང་ཡ་ཡང་མང་པོ་ཡོད་རེད་ཟེར་བ་རེད། ད་དེ་རེད། ད་གང་ལྟར་ཐོས་བསམ་དེ་ཤེས་དགོས་རེད་བ། ད་ལྟ་དེ་མཉམ་གཞག་ལ་སྟོང་ཉིད་སྐྱེས་ནས་སྒོམ་དུ་ཆུག་ན་ཡང་སྟེ། སྒོམ་བྱེད་པའི་སྐབས་ལ་ཆོས་ཐམས་ཅད་སྟོང་པ་ཉིད་ཡིན་སྙམ་དུ་བསམ་ནས་སྒོམ་པ་ཡིན་ན་ཡང་ཟེར་བ་རེད། ཐོས་བསམ་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན་ཡང་བདེན་འཛིན་གྱི་རྣམ་རྟོག་མུ་མཐུད་ནས་སྐྱེ་བསྡད་ཀྱི་རེད་ཟེར་བ་རེད། ཡུལ་ལ་ཡང་བདེན་འཛིན་གྱི་བསམ་བློ་ཞུགས། ཡུལ་ཅན་ལ་ཡང་བདེན་འཛིན་གྱི་བསམ་བློ་ཞུགས་ཀྱི་རེད་ཟེར་བ་རེད། ད་འདི་རེད་བ། མདོར་ན་འདི་རེད། མཉམ་གཞག་ལ་སྟོང་ཉིད་སྐྱེས་ནས་སྒོམ་དུ་ཆུག་ན་ཡང་ཟེར་ན་དོན་དག་གཅིག་རེད་བ། དེ་མཉམ་གཞག་ལ་སྟོང་ཉིད་སྐྱེས་ནས་སྒོམ་དུ་ཆུག་ན་ཡང་སྟེ། སྒོམ་བྱེད་པའི་སྐབས་ལ་ཆོས་ཐམས་ཅད་སྟོང་པ་ཡིན་ཞེས་སྒོམ་པ་ཡིན་ན་ཡང་ཟེར། སྔར་ཐོས་བསམ་ཡག་པོ་བྱས་མེད་པ་ཡིན་ན། དེ་ནས་སྟོང་ཉིད་ཀྱི་དོན་དག་འདྲ་པོ་དེ་ཡག་པོ་ཧ་གོ་ཡོད་མ་རེད། ཧ་མ་གོ་བ་ཡིན་དུས། སྒོམ་མ་བྱས་པའི་སྔོན་ལ་ཡང་རྣམ་རྟོག་སྣ་ཚོགས་ཤར་ཡོང་གི་རེད་ལ། ཡུལ་སྣ་ཚོགས་མཐོང་ཡ་ཡོད་རེད། སྒོམ་བརྒྱབ་ཚར་བའི་མཇུག་ལ་ཡང་རྣམ་རྟོག་སྣ་ཚོགས་ཤར་ཡོང་གི་རེད་ལ། ཡུལ་སྣ་ཚོགས་ཤར་ཡོང་གི་རེད། དེ་ནས་ཡང་དེ་ནས་བདེན་འཛིན་གྱི་བསམ་བློ་དེ་འཁོར་ཡོང་གི་རེད་ཟེར་བ་རེད། བྱས་ཙང་ཐོས་བསམ་བྱས་དེ་གལ་ཆེན་པོ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གོ་ན། སྒོམ་གྱི་སྦྱོར་བ་ཟེར་ན་སྒོམ་མ་བརྒྱབ་པའི་སྔོན་ལ། རྗེས་ཐོབ་ལ་སོགས་སྒོམ་བརྒྱབ་ཚར་བའི་མཇུག་ལ། ད་ཐུན་ལ་ཡི་ལངས་ཚར་བའི་སྐབས་རེད། དེ་ལ་སེམས་ལ་སྣ་ཚོགས། སེམས་ལ་རྣམ་རྟོག་སྣ་ཚོགས་དང་ཡུལ་གཟུགས་སྣ་ཚོགས་མཐོང་བའི་ཚེ་ཟེར་འདི་གཉིས་ཀ་ལ་སྦྱར་རྒྱུ་རེད། སྒོམ་གྱི་སྦྱོར་བ། སྒོམ་གྱི་སྦྱོར་བ་ལ་སེམས་ལ་སྣ་ཚོགས་དང་ཡུལ་གཟུགས་སྒྲ་ལ་སྣ་ཚོགས་མཐོང་བའི་ཚེ་ཟེར་གཅིག་སྦྱར་རེ་རེད། རྗེས་ཐོབ་ལ་སེམས་ལ་རྣམ་རྟོག་སྣ་ཚོགས་དང་ཡུལ་གཟུགས་སྒྲ་ལ་སོགས་པ་སྣ་ཚོགས་མཐོང་བའི་ཚེ་ཟེར་སྦྱར་གྱི་རེད། དེ་རེད། དོན་དག་ལ་སྒོམ་གྱི་སྦྱོར་བ་ལ་སེམས་ལ་རྣམ་རྟོག་སྣ་ཚོགས་དང་ཡུལ་གཟུགས་སྒྲ་ལ་སོགས་པ་སྣ་ཚོགས་མཐོང་བའི་ཚེ་ཟེར་བ་དོན་དག་གཅིག་རེད། ག་རེ་ཟེར་སོང་ན། སྒོམ་མ་བརྒྱབ་པའི་སྔོན་དུ་སེམས་ལ་རྣམ་རྟོག་ནི་སྣ་ཚོགས་འཆར་ཡོང་གི་རེད་ཟེར་བ་རེད། སེམས་ལ་རྣམ་རྟོག་སྣ་ཚོགས་འཆར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཡུལ་གཟུགས་སྒྲ་ལ་སོགས་པ་སྣ་ཚོགས་ཡོད་རེད་ཟེར་བ་རེད། དེ་ཡོད་ཚར་བ་ཡིན་དུས་དེ་ནས་ཡང་བདེན་འཛིན་གྱི་བསམ་བློ་དེ་ནས་ཤུགས་ཆེན་པོ་ཤར་ཡོང་གི་རེད། ཁྱེད་རང་གིས་ སྟོང་ཉིད། ཡུལ་ཡུལ་ཅན་གཉིས་ཀ་སྟོང་ཉིད་ཡིན་ཟེར་སྒོམ་པ་དེ། ཐོས་བསམ་སྔོན་དུ་མ་སོང་ན་ཕན་ཞེ་དྲག་ཐོགས་ཀྱི་མ་རེད་ཟེར། ཁོས་འདི་ལས་ཀ་དེ་འདི་རང་རེད། ད་ཐོས་བསམ་སྔོན་དུ་འགྲོ་ཡོད་མ་རེད། ཐོས་བསམ་སྔོན་དུ་མ་འགྲོ་ནས་ཕྱི་ནང་གཉིས་ཀར་དུས་གཅིག་གི་ཏུ་སྟོང་ཉིད་ཡིན་བསམ་ནས་ངོ་སྤྲོད་བྱེད་ཀྱི་ཡོད་ཟེར་ན། དེ་ནས་དེ་འདྲས་བྱས་པ་ཡིན་ན་ཐོས་བསམ་སྔོན་དུ་མ་སོང་ན་ཕན་ཞེ་དྲག་ཐོགས་ཀྱི་མ་རེད་ཟེར་བ་རེད། ད་སྒོམ་རྒྱབ་དུས་ད་དེ་ནས་སྟོང་ཉིད་ཡིན་བསམ་སྒོམ་བསྡད་པ་ཡིན་ན་ཨོ་ཙི་རེད་དེ། སྒོམ་ནས་གྲོལ་ན་དཀའ་ལས་ཁག་པོ་བྱེད་ཀྱི་རེད་ཟེར་བ་རེད། དེ་ནས་སློབ་སྦྱོང་ཡག་པོ་བྱས་ཡོད་པ་ཡིན་ན་དེ་ནས་སྒོམ་རྒྱབ་པའི་སྐབས་ལ་ཡང་དཀའ་ལས་ཁག་པོ་མེད་པ། སྒོམ་ལས་གྲོལ་བ་ཡིན་ན་ཡང་དཀའ་ལས་ཁག་པོ་ཡོད་མ་རེད། དེ་ནས་དེ་རེད། སྒྱུ་མ་ལྟ་བུའི་བློ་འཆར་ཡོང་དགོས་རེད། དཔེར་ན་ང་ཚོ་འདི་རེད་བ། ད་ངོ་སྟོང་ཉིད་ལ་ཐོས་བསམ་ཡག་པོ་བྱས་ནས་སྒོམ་རྒྱབ་བཞག་སྒོམ་ནས་ལངས་ནས་ཐུན་བསྡད་པའི་སྐབས་ལ། ཐོས་བསམ་བྱས་ཡོད་ན། སྒྱུ་མ་ལྟ་བུའི་བློ་ཤར་ཡོང་གི་རེད། ད་ཐོས་བསམ་བྱས་མེད་པ་ཡིན་ན། ཐོས་བསམ་བྱས་མེད་པ་ཡིན་ན། དེ་ནས་སྟོང་ཉིད་ལ་སྒོམ་པའི་སྐབས་སུ་ཨོ་ཙི་རེད་དེ། དེ་ནས་སྟོང་ཉིད་ཡར་ལངས་ཡོང་ན། ཐུན་ལ་ལངས་པའི་སྐབས་སུ་ཡང་བདེན་འཛིན་གྱི་བསམ་བློ་ཤུགས་ཆེན་པོ་སླེབས་ཡོང་གི་རེད་ཟེར་གི་རེད། ཁོ་དེ་ཡིན་དུས་ག་ན་ད་ཐོས་བསམ་བྱས་དེ་གལ་ཆེན་པོ་རེད་ཟེར་གི་རེད། ཁོ་འདིར་སྙིང་དོན་འདྲ་བོ་དེ་གལ་ཏེ་ཕྱི་ནང་ཐམས་ཅད་གཅིག་གཅིག་ཏུ་རང་བཞིན་མེད་ངོ་སྤྲོད་དུ་སྟེ། ཨ་ནི་ཕྱི་ནང་ཟེར་ན་དེ་རེད་བ། ཕྱི་ཡུལ་རེད། ནང་སེམས་རེད། ང་ཚོས་དེ་ནས་ཕྱི་ཡུལ་དང་ནང་སེམས་གཉིས་ཀ་དུས་གཅིག་གི་ཏུ་སྟོང་ཉིད་དུ་ངོ་སྤྲོད་བྱེད་ཀྱི་ཡོད་ཟེར་གི་རེད་ལབ་ཀྱི་འདུག་སྟེ། ཐོས་བསམ་སྔོན་དུ་མ་སོང་ན་འདི་འདྲའི་གི་སེམས་ངོ་སྤྲོད་བཤད་ན་ཕན་ཐོགས་གང་ཡོང་གི་མ་རེད་ཟེར་གི་རེད། ག་རེ་ཟེར་ན། མཉམ་གཞག་ལ་སྟོང་ཉིད་དུ་སྐྱེས་ནས་སྒོམ་དུ་བཅུག་ན་ཡང་ཟེར་ན། སྒོམ་རྒྱབ་པའི་སྐབས་སུ་སྟོང་ཉིད་ཡིན་བསམ་ནས་སྒོམ་ན་ཨོ་ཟེར་རེད་དེ། ཡིན་ན་ཡང་སྒོམ་གྱི་སྦྱོར་བ། སྒོམ་གྱི་སྦྱོར་བ་ལ་སེམས་ལ་སྣ་ཚོགས་སྣ་ཚོགས་འཆར་བ་དང་། གཟུགས་སྒྲ་ལ་སོགས་པ་སྣ་ཚོགས་མཐོང་བའི་ཚེ་ཟེར་དུས། དེ་ནས་ད་འདི་འདྲ་འདི་ལ་རིམ་པ་དུ་འགྲོ་ནས་སྒོམ་གྱི་སྦྱོར་བ་ལ་ཟེར་བྱས། དེ་ནས་ཡུལ་གཟུགས་སྒྲ་ལ་སོགས་པ་མཐོང་བའི་ཚེ། སེམས་ལ་སྣ་ཚོགས་སྣ་ཚོགས་འདུག་རིམ་པ་ཅིག་འགྲོ་ས་རེད། སྒོམ་གྱི་སྦྱོར་བ་ལ་བྱས། དེ་ནས་ཡུལ་གཟུགས་སྒྲ་ལ་སོགས་པ་སྣ་ཚོགས་མཐོང་བའི་ཚེ། སེམས་ལ་རྣམ་རྟོག་སྣ་ཚོགས་དང་བར་དུ་འགྲོ་ཡ་རེད། ད་འདི་ག་རེ་ཟེར་ན། སྒོམ་གྱི་སྦྱོར་བ་ལ་ཟེར་ན་སྒོམ་མ་བརྒྱབ་པའི་སྔོན་དུ་ཟེར་བ་རེད། ཡུལ་གཟུགས་སྒྲ་ལ་སོགས་པ་སྣ་ཚོགས་མཐོང་བའི་ཚེ། ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདྲ་མི་འདྲ་རྣམ་པ་སྣ་ཚོགས་ཤར་ཡོང་དུས་ག་ལ་ཟེར་བ་རེད། སེམས་ལ་རྣམ་རྟོག་སྣ་ཚོགས། སེམས་ལ་རང་བཞིན་གྱིས་དེ་ནས་རྣམ་རྟོག་འདྲ་མི་འདྲ་སྣ་ཚོགས་ཤར་ཡོང་གི་རེད། འདི་གཟུགས་རེད། འདི་སྒྲ་རེད། འདི་དྲི་རེད། འདི་རོ་རེད། འདི་རེག་བྱ་རེད་སྙམ་པའི་བདེན་འཛིན་གྱི་བསམ་བློ་ཤར་ཡོང་གི་རེད། དེ་ཤར་ཡོང་དུས་ག་ལ་དེ་ནས་ཆུ་ཚོད་1་རིང་སྟོང་ཉིད་སྒོམ་བསྡད་པ་ན་ག་རེ་ཕན་སོང་ཟེར་གི་རེད། ག་རེ་ཟེར་ན་འདི་ལ་ཐོས་བསམ་སྔོན་དུ་འགྲོ་ཡོད་མ་རེད་བ། དེ་རེད། བྱས་ཙང་ད་སྒོམ་བསྡད་པའི་སྐབས་ལ་ད་ཨོ་ཙི་རེད་དེ། སྒོམ་མ་བརྒྱབ་པའི་སྔོན་ལ་ཡང་བདེན་འཛིན་ཡོད་པ་རེད། ཨ་ནི་སྒོམ་བརྒྱབ་ནས་ཐུན་ལས་ལངས་སྐབས་སུ་ཡང་བདེན་འཛིན་པ་ཡོད་པ་རེད། དཀའ་ལས་ཁག་པོ་རེད་ཟེར་བ་རེད། ད་ཐོས་བསམ་ཡག་པོ་བྱས་ཡོད་པ་ཡིན་ན་ཨ་ནི་སྟོང་ཉིད་ཀྱི་སྒོམ་ལས་གྲོལ་སོང་ན་ཡང་སྣང་བ་ཐམས་ཅད་སྒྱུ་མའི་བློ་འཆར་ཡོང་གི་རེད། བྱས་ཙང་དེ་རེད་བ། ད་མཉམ་ཞིང་དེ་རེད། དང་པོ་དེ་ཕྱི་ནང་ཐམས་ཅད་གཅིག་ཅར་རང་བཞིན་པའི་ངོ་སྤྲོད་དུ་སྙམ་ན་སྟེ། ང་ཚོའི་ལུགས་ལ་སེམས་ངོ་སྤྲོད་པའི་སྐབས་སུ་ཕྱིའི་ཡུལ་ནང་སེམས་ཚང་མ་དུས་གཅིག་གི་སྟེང་དུ་སྟོང་ཉིད་དུ་ངོ་སྤྲོད་བྱེད་ཀྱི་ཡོད། དེ་ལུགས་སྲོལ་དེ་ཁྱད་པར་འཕགས་པ་ཡིན་སྙམ་དུ་ལབ་བྱུང་ན། འདི་ཕྱི་ནང་གི་ཐམས་ཅད་དུས་གཅིག་ཅར་སྟོང་ཉིད་ངོ་སྤྲད་ཟེར་ཏེ་ཡག་པོ་དང་འདུག་སྟེ། ཡིན་ན་ཡང་ཐོས་བསམ་སྔོན་དུ་སོང་ཡོད་ན་ཡག་པོ་ཡོད་རེད་མ་གཏོགས་ཐོས་བསམ་སྔོན་དུ་མ་སོང་ན་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། མཉམ་གཞག་ལ་སྟོང་ཉིད་སྐྱེས་ནས་སྒོམ་དུ་བཅུག་ན་ཡང་སྟེ། སྒོམ་བྱེད་པའི་སྐབས་སུ་ཆོས་ཐམས་ཅད་སྟོང་པ་ཉིད་ཡིན་སྙམ་དུ་བསམ་ནས་སྒོམ་ན་ཡང་ཟེར་བ་རེད། དེ་ཐོས་བསམ་སྔོན་དུ་མ་སོང་བ་ཡིན་དུས་སྒོམ་གྱི་སྦྱོར་བ་ལ། སྒོམ་གྱི་སྦྱོར་བ་ལ་ཡུལ་གཟུགས་སྒྲ་ལ་སོགས་པ་སྣ་ཚོགས་མཐོང་བའི་ཚེ་སེམས་ལ་སྣ་ཚོགས་སྣ་ཚོགས་དང་སྟེ། ཨ་ནི་སྒོམ་མ་བརྒྱབ་པའི་སྔོན་དུ། དེ་ནས་ཡུལ་གཟུགས་སྒྲ་ལ་སོགས་སྣ་ཚོགས་མཐོང་བའི་སྟེ། ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་རྣམ་པ་སྣ་ཚོགས་པ་མཐོང་ཡོང་དུས་སྐབས་ལ། དེ་མ་ཐག་ཏུ་ཨ་ནི་སེམས་ལ་ནང་སེམས་ལ་རྣམ་རྟོག་སྣ་ཚོགས་ཏེ། ཨ་ནི་འདི་གཟུགས་ཡིན། འདི་སྒྲ་ཡིན། འདི་རོ་ཡིན། འདི་དྲི་ཡིན་ཟེར་བདེན་འཛིན་གྱི་བསམ་བློ་སླེབས། ཡང་སྔོན་མ་ནང་བཞིན་དཀའ་ལས་ཁག་པོ་ཡོད་པ་ཡིན་དུས་ཁྱོད་སེམས་ངོ་སྤྲད་ན་ག་རེ་ཕན་སོང་ཟེར་བ་རེད། གཅིག་ཕྱིན་པ་རེད། ད་དེའི་མཇུག་ལ་རྗེས་ཐོབ་ལ་ད་གཅིག་པ་རེད། ད་འདྲ་དེ་ཐོས་བསམ་ཡག་པོ་བྱས་མེད་པ་ཡིན་ན། དང་པོར་ཆོས་ཐམས་ཅད་སྟོང་པ་ཉིད་ཡིན་སྙམ་དུ་བསྒོམས་ནས། རྗེས་ཐོབ་ཟེར་ན་བསྒོམས་ནས་གྲོལ་ནས་ཐུན་ལས་འདས་པའི་སྐབས་སུ་ཡང་གཟུགས་སྒྲ་ལ་སོགས་པ་སྣ་ཚོགས་མཐོང་བའི་ཚེ་ཟེར་ན། ཡུལ་གཟུགས་སྒྲ་དྲི་རོ་རེག་བྱ་རྣམ་པ་སྣ་ཚོགས་མཐོང་བའི་སྐབས་སུ་ཡང་བསྐྱར་སེམས་ལ་རྣམ་རྟོག་སྣ་ཚོགས་སེམས་ལ་འདི་གཟུགས་རེད་འདི་སྒྲ་རེད་འདི་དྲི་རེད་རེག་བྱ་རེད་ཟེར་བདེན་འཛིན་གྱི་བསམ་བློ་སླེབས་ཡོང་དུས་སྒང་ལ་དེ་ནི་གང་ཡང་ཕན་ཐོགས་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་ག་འདྲ་བྱེད་དགོས་རེད་ཟེར་ན་དེ་ནི་ད་ཐོས་བསམ་བྱེད་དགོས་རེད། ཐོས་བསམ་བྱེད་དགོས་དུས་སྒང་ལ་དེ་ནི་རིགས་པས་བརྟག་དཔྱད་བྱེད་དགོས་རེད། ད་མཐོང་བཞིན་པའི་སྣང་བ་དེ་ཚོ་ལ་དེ་ནི་བདེན་མེད་དུ་གཏན་ལ་ཕབ་པའི་ཐོས་བསམ་གྱི་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། བྱེད་ལུགས་ག་འདྲ་རེད་ཟེར་ན། སྣ་ཚོགས་བྱུང་བ་དེ་རྒྱུ་ལས་བྱུང་ངམ། ད་སྣ་ཚོགས་བྱུང་བ་དེ་ད་ལྟ་མཐོང་བཞིན་པའི་སྣང་བ་སྣ་ཚོགས་པ་འདི་རྣམས་ངོ་མ་ཡོད་བསྡད་པ་ཡིན་ན། ཡང་ན་རྒྱུ་ལས་ཡོད་དགོས་སྐྱེ་དགོས་རེད། ཡང་ན་རྒྱུ་མེད་ལས་སྐྱེ་དགོས་རེད་ཟེར་བ་རེད། གཉིས་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་འདི་བརྟག་དཔྱད་ཐོས་བསམ་འདུག་བྱེད་དགོས་རེད་ཟེར་བ་རེད། དེ་ནས་སྣ་ཚོགས་འབྱུང་བ་སྣ་ཚོགས་འབྱུང་བ་ད་ལྟ་མཐོང་བཞིན་པའི་སྣང་བ་སྣ་ཚོགས་པ་འདི་རྣམས་ངོ་མ་ཁོ་རང་བདེན་པར་ཡོད་པ་ཡིན་ན་ཟེར་བ་རེད། རྒྱུ་ལས་འབྱུང་། ཡང་ན་རྒྱུ་ལས་སྐྱེ་དགོས་རེད། ཡང་ན་རྒྱུ་མེད་ལས་འབྱུང་ཟེར་རྒྱུ་མེད་ལས་སྐྱེ་དགོས་རེད་མ་གཏོགས་དེ་མ་གཏོགས་འགྲོ་ས་ཡོད་མ་འདི་ག་གི་ཡིན་ན་བརྟག་དཔྱད་བྱེད། དེ་ནི་གལ་ཏེ་རྒྱུ་ལས་བྱུང་གལ་སྲིད་ད་ལྟ་མཐོང་བཞིན་པའི་སྣང་བ་སྣ་ཚོགས་བདེན་པ་བདེན་རྐྱང་ཡིན་པ་དེ་རྒྱུ་ལ་བརྟེན་ནས་བྱུང་ལབ་པ་ཡིན་ན་ཡང་རྒྱུ་དེ་ལ་དེ་ནི་གསུམ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། རྒྱུ་དེ་རང་ངམ་ཟེར་ན་ཡང་ན་རྒྱུ་དེ་རང་ངམ་ཟེར་ན། ཁོ་རང་ལས་ཁོ་རང་སྐྱེ་དགོས་རེད། ཡང་ན་ཁོ་རང་ལས་ཁོ་རང་སྐྱེ་དགོས་རེད། ཡང་ན་གཞན་ལ་བརྟེན་ནས་སྐྱེ་དགོས་རེད། ཡང་ན་རང་གཞན་གཉིས་ཀ་འཛོམས་པ་ལ་འདིར་སྐྱེ་དགོས་རེད་མ་གཏོགས་གཞན་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་རང་ལས་སྐྱེ་ན་ཟེར། འབྲས་བུ་ཁོ་རང་ལས་འབྲས་བུ་དེ་ཁོ་རང་ལས་ཁོ་རང་སྐྱེས་པ་ཡིན་ན་ཟེར་བ་རེད། དེ་ནི་འདི་འདྲའི་ལུགས་སྲོལ་དེ་གྲངས་ཅན་པའི་ལུགས་རེད། གྲངས་ཅན་པའི་ལུགས་རེད་ཟེར་བ་རེད། ད་གྲངས་ཅན་པའི་ལུགས་ཡིན་ཚར་ན་དེ་ནི་བཀག་དགོས་རེད། བཀག་པར་བྱ་བ་ལ་ལུང་རིགས་བཤད་ནས་མ་གཏོགས་འགོག་ཐབས་ཁྱོན་ནས་ཡོད་མ་རེད་ཟེར་བ་རེད། གཅིག་རེད། ད་ཡང་འབྲས་བུ་དེ་རྒྱུ་གཞན་ལ་བརྟེན་ནས་སྐྱེས་པ་ཡིན་ན་ཟེར་བ་རེད། རྒྱུ་གཞན་ལ་བརྟེན་ནས་སྐྱེས་ཟེར་བ་ཡིན་ན་ནི་དེ་ནི་མུ་སྟེགས་དབང་ཕྱུག་པའམ་སྟེ། མུ་སྟེགས་ལྷ་དབང་ཕྱུག་ལྷར་ཁས་ལེན་མཁན་མུ་སྟེགས་གྲངས་ཅན་པ་ལ་སོགས་པ་རྣམས་ཀྱི་ལུགས་རེད་ཟེར་བ་རེད། འདིར་ཡང་ད་ལྟ་དེ་གཉིས་ཡོང་གི་འདུག་བ། ད་ལྟ། དེ་ནས་གྲངས་ཅན་པ་ལ་གཉིས་ཡོད་རེད། གྲངས་ཅན་ལྷ་མེད་ཟེར་མཁན་གཅིག་དབང་ཕྱུག་ཡི་དམ་གྱི་ལྷར་ཁས་མི་ལེན་མཁན་གཅིག་ཡང་དབང་ཕྱུག་ཡི་དམ་གྱི་ལྷར་ཁས་ལེན་མཁན་གཅིག་རེད། དེ་འདྲ་གཉིས་ཡོང་གི་འདུག་བ། བྱས་ཙང་ད་གཞན་ལས་ཟེར་ན་འབྲས་བུ་དེ་རྒྱུ་གཞན་ལས་སྐྱེས་ཟེར་བ་ཡིན་ན། དེ་ནས་མུ་སྟེགས་དབང་ཕྱུག་པའམ་ཟེར་ན་མུ་སྟེགས་ལྷ་དབང་ཕྱུག་ལྷར་ཁས་ལེན་མཁན་གྲངས་ཅན་པའི་ལུགས་རེད། ད་ག་ནང་བཞིན་ཡང་ན་ཉན་ཐོས་ཏེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ། ཉན་ཐོས་ལ་སོགས་ཟེར་ན་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ། མདོར་ན་དེར་ཉན་ཐོས་ལ་སོགས་དངོས་པོར་སྨྲ་བ་རྣམས་ཏེ། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་རྣམས་ཀྱི་ལུགས་ཡིན་ཟེར་བ་རེད། ད་འདིར་བ། ད་ལྟ་མཐོང་བཞིན་པའི་སྣང་བ་སྣ་ཚོགས་པ་འདི་ངོ་མ་བདེན་པ་བདེན་རྐྱང་བདེན་པར་གྲུབ་པ་ཡིན་པ་ཡིན་ན། ཨ་ནི། རྒྱུ་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད། རྒྱུ་ལ་བརྟེན་ནས་ཡང་ན་རྒྱུ་ལ་བརྟེན་ནས་སྐྱེ་དགོས་རེད། ཡང་ན་རྒྱུ་མེད་ལས་སྐྱེ་དགོས་རེད་ཟེར། རྒྱུ་ལ་གསུམ་མ་གཏོགས་ཡོད་མ་རེད། ཁོ་རང་ལས་ཁོ་རང་སྐྱེ་བ། ཡང་ན་གཞན་ལས་སྐྱེ་བ། ཡང་ན་རང་གཞན་གཉིས་ཀ་ལས་སྐྱེ་བ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་ཁོ་རང་ལས་ཁོ་རང་སྐྱེས་ལབ་ན་ནི། དབང་ཕྱུག་ཡི་དམ་གྱི་ལྷར་ཁས་མི་ལེན་པའི་གྲངས་ཅན་པའི་ལུགས་སྲོལ་རེད། ཨ་ནི་རྒྱུ་གཞན་ལ་བརྟེན་ནས་སྐྱེས་ལབ་པ་ཡིན་ན་ནི་དེ་ནི། དབང་ཕྱུག་ལྷར་ཁས་ལེན་མཁན་གྱི་གྲངས་ཅན་པ་དེ་ཚོའི་ལུགས་སྲོལ་རེད་ལ། ང་རང་ཚོ་ནང་པ་སངས་རྒྱས་པ་ལ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་རྣམས་ཀྱི་ལུགས་རེད་ཟེར་བ་རེད། ད་གཉིས་ཀ་ལས་སྐྱེ་བ་ཟེར་དུས། རང་གཞན་གཉིས་ཀ་ལས་སྐྱེ་བ། གཉིས་ཀ་ལས་སྐྱེ་བ། ཨ་ནི་འབྲས་བུ་དེ་རྒྱུ་རང་དང་རྒྱུ་གཞན་གཉིས་ཀ་ལས་སྐྱེ་བ་ཡིན་ལབ་པ་ཡིན་ན་ནི། དེ་གཉིས་ཀྱི་བྱེ་བྲག་ལས་མ་འདས་ཏེ། ཨ་ནི་གཅེར་བུ་པའི་མུ་སྟེགས་གཅེར་བུ་པའི་ལུགས་སྲོལ་རེད་ཟེར་བ་རེད། ད་དེ་བྱས་ཙང་དེ་རེད། རྒྱུ་མེད་ལས་སྐྱེ་བ་ཟེར་རྒྱུ་མེད་པ་ལས་འབྲས་བུ་དེ་སྐྱེ་བ་ཡིན་ཟེར་ན་ནི་མུ་སྟེགས་ཆད་ལྟ་བ་སྟེ་མུ་སྟེགས་རྒྱང་འཕེན་པའི་ལུགས་རེད་ཟེར། རྒྱང་འཕེན་པའི་ལུགས་ཡིན་དུས་ད་དེ་ན་བཀག་དགོས་རེད། དེ་བཀག་པར་བྱ་བ་ལ་ལུང་རིགས་ཤེས་དགོས་རེད། ལུང་དང་རིགས་པ་མེད་པར་མི་ཁེགས་ཟེར། ལུང་རིགས་མེད་ན་བཀག་ཐུབ་ཡས་ཁྱོན་ཡོད་མ་རེད་ཟེར་བ་རེད། ད་ལུང་དང་རིགས་པ་དེ་ག་འདྲ་ཡོང་དགོས་རེད་ཟེར་ན། དེ་ནི་ཐོས་བསམ་གྱི་ཤེས་རབ་མེད་པར་རྟོགས་མེད་ཟེར། དང་པོར་སློབ་སྦྱོང་མ་བྱས་ན་ལུང་དང་རིགས་པ་དང་རྩ་ནས་ཤེས་ཐུབ་ཀྱི་མ་རེད་ཟེར། བྱས་ཙང་ད་དེ་འདི་བར་དུ་ལུགས་སྲོལ་ཕྱིན་པ་རེད་བ། བྱས་ཙང་ད་དེ་མུ་སྟེགས་པའི་ལུགས་ཡིན་དུས་བཀག་དགོས་ཀྱི་ཡོད་རེད། བཀག་པར་བྱ་བ་ལ་ལུང་དང་རིགས་པ་མེད་པར་མི་ཁེགས་ཟེར། ལུང་དང་རིགས་པ་མེད་ན་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ད་ལུང་དང་རིགས་པ་ཡོད་པར་བྱ་བ་ལ་ག་རེ་བྱེད་དགོས་རེད། ཐོས་བསམ་ཤེས་རབ་མེད་པར་རྟོགས་མི་སྲིད་ཟེར་ན། དེ་ནི་ཐོས་བསམ་ཤེས་རབ་མེད་པར་དང་པོ་དབུ་མའི་གཞུང་ལ་སློབ་སྦྱོང་མ་བྱས་ན་ཟེར་བ་རེད། རྟོགས་མི་སྲིད་ཟེར། ལུང་དང་རིགས་པ་དེ་ཚོ་ཧ་མི་གོ་བས་ཁྱབ་པ་རེད་ཟེར་བ་རེད། ཅེས་འདི་རེད། ད་དེ་ད་ལྟ་ལུགས་སྲོལ་མང་པོ་ད་ལྟ་དེ་རེད་པ། ད་ལྟ་མཐོང་བཞིན་པའི་སྣང་བ་སྣ་ཚོགས་པ་འདི་ཚོ་ཡོད་ཐག་ཆོད་བདེན་པར་ཡོད་པ་ཡིན་ན། ཡང་ན་རྒྱུ་ལས་སྐྱེ་དགོས་རེད། ཡང་ན་རྒྱུ་མེད་ལས་སྐྱེ་དགོས་རེད་ཟེར་བ། རྒྱུ་ལས་སྐྱེ་ན་ཡང་ན་ཁོ་རང་ལས་ཁོ་རང་སྐྱེ་དགོས་རེད། ཡང་ན་རྒྱུ་གཞན་ལ་བརྟེན་ནས་སྐྱེ་དགོས་རེད། ཡང་ན་རྒྱུ་རང་དང་གཞན་གཉིས་ཀ་ལ་བརྟེན་ནས་སྐྱེ་དགོས་རེད་ཟེར་བ་རེད། ད་ཁོ་རང་ལས་ཁོ་རང་སྐྱེ་ལབ་ན་ནི་གྲངས་ཅན་པའི་ལུགས་སྲོལ་རེད། རྒྱུ་གཞན་ལ་བརྟེན་ནས་སྐྱེ་ལབ་ན་ནི། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པའི་ལུགས་སྲོལ་རེད། རང་གཞན་གཉིས་ཀ་ལས་སྐྱེ་ཁས་ལེན་ན་ནི་མུ་སྟེགས་གཅེར་བུ་པའི་ལུགས་སྲོལ་རེད། རྒྱུ་མེད་ལས་སྐྱེ་ཁས་ལེན་ན་རྒྱང་འཕེན་པའི་ལུགས་རེད། ད་རེད། ད་ཡིན་དུས་འདི་ལུགས་ངན་པ་དང་བཀག་དགོས་རེད། བཀག་པར་བྱ་བ་ལ་ལུང་རིགས་དགོས་རེད། ལུང་དང་རིགས་པ་མེད་པ་ན་རྩ་ནས་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཇི་ལྟར་ལུང་རིགས་པ་ཡོད་པར་བྱ་བ་ལ་ག་རེ་བྱེད་དགོས་རེད་ཟེར་ན། ཐོས་བསམ་ཤེས་རབ་མེད་པར་ཟེར་ན། དེ་ནས་ཐོས་བསམ་བྱེད་དགོས་རེད། ཐོས་བསམ་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་ཡོད་རེད་ཟེར། ཐོས་བསམ་ཤེས་རབ་མེད་པར་ཏེ་སློབ་སྦྱོང་མ་བྱས་ན། དེ་ནི་ལུང་དང་རིགས་པ་དེ་རྣམས་མི་རྟོགས་ཟེར། ལུང་དང་རིགས་པ་དེ་དག་ཤེས་མི་ཐུབ་པས་ཁྱབ་པ་རེད་ཟེར་བ་རེད། དཔེར་ན་དབུ་མའི་གཞུང་ལ་སློབ་སྦྱོང་བྱས་མེད་ན། ཨ་ནི་བདག་སྐྱེ་འགོག་པའི་ལུང་རིགས་པ་དེ་ཚོ་ཤེས་ཀྱི་མ་རེད། གཞན་སྐྱེ་འགོག་པའི་ལུང་རིགས་པ་དེ་ཚོ་ཤེས་ཀྱི་མ་རེད། གཉིས་སྐྱེ་འགོག་པའི་གཞུང་ལུང་རིགས་པ་དེ་ཚོ་ཤེས་ཀྱི་མ་རེད་ཟེར་བ་རེད། དེས་ན་ད་དེས་ན་ཟེར། དེས་ན་ལབ་དགོས་རྒྱུ་མཚན་འདྲ་དེས་ན་ཟེར་ན་ད། ཐོས་བསམ་མེད་ན་ལུང་དང་རིགས་པ་གཉིས་ཀ་མི་ཤེས་པ་རྒྱུ་མཚན་དེས་ན་ཟེར་བ་རེད། དེ་དེས་ན། འབྲས་བུ་སྒོམ་བྱུང་གི་ཤེས་རབ་སྐྱེད་པར་བྱེད་པ་ལ་ཟེར། འདི་དུ། སྒོམ་བྱུང་སྐྱེ་བ་ལ་ཟེར་ན་འབྲས་བུ་སྒོམ་བྱུང་གི་ཤེས་རབ་སྐྱེད་པར་བྱེད་པ་ལ་ཟེར་བ་རེད། དེ་ནས་ཐོག་མར་དེ་དང་པོ། ཐོས་བསམ་ཤེས་རབ་ཀྱི་སྒྲོ་འདོགས་བཅད་ཟེར་ན། དང་པོ་སློབ་སྦྱོང་རྒྱ་ཆེན་པོ་བྱེད་དགོས་རེད་ཟེར་བ་རེད། སློབ་སྦྱོང་རྒྱ་ཆེན་པོ་རེད། དེ་ཡིན་དུས་དང་པོ་དགེ་རྒན་སྐུ་མདུན་ནས་དབུ་མའི་གཞུང་སྐོར་ཉན། ཨ་ནི་ཉན་ནས་དོན་དག་ཅིག་ཧ་གོ་ཚར་ན། ཐོས་བྱུང་གི་ཤེས་རབ་སྐྱེ། དེ་ནས་ཨམ་ཅོག་ལ་གོ་བའི་དོན་དག་དེ་ཚོ་སོ་སོའི་རྒྱུ་མཚན་གྱི་དོན་བརྟག་དཔྱད་བྱས་ནས་དོན་དག་ཅིག་ཤེས་སོང་ན་འདི་ལ་བསམ་བྱུང་གི་ཤེས་རབ་དེ། དེ་འདྲའི་གི་ཐོས་བསམ་དང་། ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་གཉིས་ཀ་གིས་དེ་ནས་བསྒོམ་བྱའི་དོན་དེ་འདི་མ་གཏོགས་འགྲོ་ས་མི་འདུག་ཟེར་ནས་ཐག་བཅད། དེའི་མཇུག་ལ་བསམ་བྱུང་གི་ཤེས་རབ་ཀྱིས་བསྒོམ་པར་བྱས་ཏེ། དེ་ནས་བསམ་བྱུང་གི་ཤེས་རབ་ཀྱིས་བསྒོམ་པར་བྱས་ཏེ། བསམ་པས་ཐག་བཅད་པ་ལྟར་དུ་ཡང་ནས་ཡང་དུ་བསྒོམ་བཞག་པ་ཡིན་ན་ཟེར་བ། དེ་ནས་སྒོམ་བྱུང་གི་ཤེས་རབ་འཁྲུལ་པ་མེད་པའི་གསལ་སྣང་སྟེ། ཨ་ནི་ཉི་མ་གཅིག་བསྒོམ་བྱའི་དོན་དེ་ཤིན་ཏུ་གསལ་བར་ཧ་གོ་བའི་སྒོམ་བྱུང་གི་ཤེས་རབ་དེ་སྐྱེ་བ་ཡིན་ནོ་ཟེར་བ་རེད། སྐྱེ་ཡོང་གི་རེད་ཟེར་བ་རེད། བྱས་ཙང་ད་དེས་ན་སྒོམ་བྱུང་ཤེས་རབ་སྒོམ་བྱུང་སྐྱེ་བ་ལ། ཐོག་མར་ཐོས་བསམ་ཤེས་རབ་ཀྱིས་སྒྲོ་འདོགས་བཅད། བསམ་བྱུང་ཤེས་རབ་ཀྱིས་བསྒོམ་པར་བྱེད། སྒོམ་བྱུང་ཤེས་རབ་ཀྱིས་འཁྲུལ་པ་མེད་པའི་གསལ་སྣང་དེ་ཡིན་ནོ་བར་དུ་བཤད་དུས་ད་དེས་ན་ཟེར་དུས། དེ་ནས་དེའི་དོན་དག་དེ་རེད། ཐོས་བསམ་མེད་ན་ལུང་དང་རིགས་པ་མི་ཤེས་པ་རྒྱུ་མཚན་དེས་ན་ཟེར་བ་རེད། སྒོམ་བྱུང་སྐྱེ་བ་ལ་སྟེ། ཨ་ནི་འབྲས་བུ་སྒོམ་བྱུང་གི་ཤེས་རབ་སྐྱེ་བར་བྱེད་པ་ལ། ཐོག་མར་དེ་དང་པོ་ཐོས་བསམ་ཤེས་རབ་ཀྱི་སྒྲོ་འདོགས་བཅད་དེ། ཨ་ནི་ཆོས་དབུ་མའི་གཞུང་གི་སྐོར་ལ་སློབ་སྦྱོང་རྒྱ་ཆེན་པོ་བྱས། དེ་ནས་བྱས་ནས་དེ་ནས་སྒོམ་བྱའི་དོན་དག་དེ་འདི་མ་གཏོགས་འགྲོ་ས་མི་འདུག་སྒོམ་ཡའི་དོན་དག་འདི་མ་གཏོགས་འགྲོ་ས་མི་འདུག་ཟེར་ནས་ཐག་བཅད། དེའི་མཇུག་ལ་བསམ་བྱུང་ཤེས་རབ་ཀྱིས་གོམས་པར་བྱས་ཏེ། ཨ་ནི་བསམ་པས་ཐག་བཅད་པའི་དོན་དག་དེ་ཡང་ནས་ཡང་དུ་སྒོམ་བཞག་པ་ཡིན་ན་ཟེར་བ་རེད། དེ་ནི་སྒོམ་བྱུང་ཤེས་རབ་ཀྱི་འཁྲུལ་པ་མེད་གསལ་སྣང་དེ་ཉི་མ་གཅིག་སྒོམ་ཡག་གི་དོན་དག་གང་ཡིན་པ་དེ་ཤིན་ཏུ་གསལ་བ་ཤིན་ཏུ་གསལ་པོ་ཞེ་པོ་ཅིག་ཧ་གོ་བའི་ཨ་ནི་སྒོམ་བྱུང་ཤེས་རབ་ཅིག་རང་ལ་སྐྱེ་ཡོང་གི་རེད། ད་སྐྱེ་སོང་ན་དེ་སྒོམ་བཞག་པ་ཡིན་ན་ཨ་ནི་འབྲས་བུ་མཐོང་ལམ་ཐོབ་འགྲོ་གི་རེད་ཟེར་བ་རེད། ལགས་སོ། ད་འདི་ཉི་མ་ཁ་ཤས་རེད། འདི་བོད་འདི་དགག་པ་དེ་དེ་ནི་སང་ཉིན་གནངས་ཉིན་ནས་དེ་རྫོགས་འགྲོ་གི་རེད། ང་རང་ཚོ་ནམ་རྒྱུན་ཤེས་རབ་དེ་རེད། དེ་ནི་མར་ལས་སླ་གི་རེད། ལགས་སོ། དེ་ནི་འདིའི་མཇུག་ལ་ང་ཚོ་གྲོལ་སོང་ན་ཡང་བཀའ་མོལ་ཁ་ཤས་ཞུ་དགོས།